རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡས་དང་སྦྲགས། དེ་རིང་ཡང་ཁ་སང་ནང་ཁུལ་ནང་ལྟར་བྱས་རྗེས་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ད་ལྟ་ང་ཚོ་དཀའ་སྡུག་ཁྲོད་དུ་གནས་པའི་ཨ་ནི་བོད་མི་རྣམས་ཀྱི་ཆེད་དུ་བསྒྲགས་པའི་འབོད་སྒྲ་ཟེར་ཀྱང་ཆོག་འབོད་སྐུལ་གསུང་འོ་ད་འདི་དེ་འདྲ་ཞིག་ཞུས་ན་འགྲིག་གི་མེད་འགྲོ། ད་གང་ལྟར་འབྲེལ་མེད་རྣམས་ཀྱི་མགྲིན་ཚབ་ཟེར་བྱས་རྗེས་ད་གང་ལྟར་འདྲ་མིན་སྣ་ཚོགས་འདུག་ག་འོ་ད་གང་ལྟར་སྙིང་དོན་འདི་གང་ལྟར་བོད་པའི་ཆེད་དུ་གསུངས་པ་དེ་རེད། ལོ་རྒྱུས་དང་མ་འོངས་པའི་ཐུགས་རེ་ཆ་ཚང་ལ་ཡོད་བསྡད་པ་དེ་རེད་བ། བྱས་ཙང་དེ་ཡིན་དུས་ད་དེ་རིང་ང་ཚོ་ལེའུ་བཞི་པ་དེ་འདུག་བྱས་རྗེས་མ་ཚོད་ཅིག་ཡང་ངས་ཀློག་ཆོག་པ་ཞུ་ཡས་བྱས། ཨ་ནི་ཡང་རྩ་བའི་གཞི་རྩ་གི་རྨང་གཞི་དེ་རྣམ་པ་ཚོ་མ་ཡིག་ལ་གཟིགས་ནས་དེ་བྱས་པ་ཡིན་ན་ཡང་ངས་ནོར་བ་འཁྲུལ་བ་དེ་འདྲ་ཡོད་ན་གོ་དེ་ཡོ་བསྲང་ཡོང་གི་རེད་བ། འོ་དེ་འདྲ་ཅིག་འདུག་དང་པོ་ཞུ་ཡས་དེ་འདྲ་ཅིག་བྱས། ད་ཁ་སང་ང་ཚོ་རྒྱ་གར་ལ་ཆིབས་བསྒྱུར་གནང་ཡས་དེ་རེད། བྱས་ཙང་ད་ཁ་སང་རྒྱ་གར་ལ་ཆིབས་བསྒྱུར་གནང་བའི་བརྒྱུད་རིམ་གྱི་ནང་ལོགས་ན་ག་རེ་བྱུང་བ་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་ལ་ཕྱོགས་ཡོངས་ནས་གང་ལྟར་ཡང་གནོན་ཤུགས་མང་པོ་ཞིག་ཡོད་བསྡད་པ་དེ་རེད་བ། དེ་ཡང་ཨ་ནི་ག་རེ་ཡོད་ཟེར་ན་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་གྱི་འབྲེལ་ལམ་ཅིག་གི་དཀྱིལ་འཁོར་ནས་བྱུང་བའི་གནས་སྟངས་དེ་ཡང་རེད། ད་ཁོ་ཕྱི་འབྲེལ་གྱི་འབྲེལ་ལམ་ཟེར་དེ་ནང་ལོགས་ལ་ཨ་ནི་ང་ཚོ་དེ་ཟེར་གྱི་རེད་བ། ལ་ཕུག་དང་རྒྱུག་པ་བྱས་རྗེས་ཁོ་ཕྱི་འབྲེལ་གྱི་ཐབས་ཇུས་ཀྱི་ནང་ལ་དེ་གཉིས་གཉིས་ཀ་བེད་སྤྱོད་གཏོང་གི་འདུག་བ། ད་རྡོག་རྡོག་ག་རེ་ཟེར་གྱི་རེད། གནོན་ཤུགས་དང་འཇམ་སྐུལ་ཟེར་ཀྱང་ཆོག་དེ་གཉིས་རེད། བྱས་ཙང་ད་ཅིག་རྒྱུག་པ་བེད་སྤྱོད་བཏང་ཡིན་ན་རྗེས་རྗེས་ལ་ཡང་འཇིགས་སྐུལ་གྱི་རྣམ་པ་ཞིག་ཡོད་འདུག་བ། བྱས་ཙང་ཁ་སང་རྒྱལ་བ་རིན་པོ་ཆེ་དང་པོ་ཕ་གའི་ཕ་ནས་ཚུར་ཆིབས་བསྒྱུར་གནང་ཡས་ལ་འགོག་རྐྱེན་གཉིས་གསུམ་ལ་འཕྲད་པ་རེད་བ། རྒྱ་མི་གིས་མ་འབྲེལ་བ་བྱས་རྗེས་ཆོག་མཆན་ལེན་པ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་འབྲེལ་ལམ་བྱས་ཡོང་དུས་དེ་གི་རྒྱབ་ལོགས་ཀྱི་གནས་ཚུལ་དེ་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་དེའི་ནང་ནས་དང་ཨ་ནི་ས་མཚམས་དང་འབྲེལ་བའི་གནས་ཚུལ་གྱི་གཞི་བྱས་བྱུང་བ་ཅིག་བྱས་པ་བྱས། དེ་འཇིགས་སྐུལ་ཞིག་བྱས་པ་དེ་རེད་འདུག་བ། བྱས་ཙང་ད་དེ་འདྲའི་གི་རྒྱ་གར་གྱི་རྒྱུག་པ་བེད་སྤྱོད་བཏང་བའི་ཁ་བཏགས་ཨ་ལ་གནོན་ཤུགས་ཅིག་གི་འོག་ནས་བྱུང་བའི་རྣམ་པ་རོ་ཞིག་མཐོང་བ་ཡོད་པ་བྱས། འདི་རྗེས་ལ་ཚུར་དེ་ནས་ཡང་རྒྱ་གར་ནས་ཕར་ཆིབས་བསྒྱུར་གནང་དུས་ཙ་ནས་ཡང་རྒྱ་མི་གིས་ཨ་ནི་ལ་ཕུག་ཟེར་དེ་བེད་སྤྱོད་བཏང་བ་ད་དེ་རེད། ག་སོགས་རེད། ཡང་འཇམ་པོ་བྱས་རྗེས་ཀྲའོ་ཨེན་ལེ་གིས་ཁ་སང་བཤད་རེད། གྷན་དྷི་ག་སོགས་རེད། ནེ་རུ་ཇི་ལ་བཀའ་མོལ་ཅིག་གསུངས་ཡོད་པས་གང་ལྟར་ཡང་གསུང་བ་བྱས་ཀྱང་བརྡ་ཞིག་བཏང་ཡོད་རེད། ད་ལན་རྒྱལ་བ་རིན་པོ་ཆེ་ཕར་ལོ་ཕ་ཡུལ་ལ་ཕར་ཕེབས་དུ་བཅུག་པ་ཡིན་ན། རྒྱ་གར་ལ་བཞུགས་དུ་མ་བཅུག་པ་ཞིག་ཕར་བཏང་བ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་དུས། རྒྱ་མི་གཞུང་གིས་ཨ་ནི་མག་མོན་ལའིན་དེ་ཁས་ལེན་བྱེད་ཀྱི་ཡིན་ཟེར་གྱི་བརྡ་ཞིག་བཏང་ཡོད་རེད་ཟེར་དེ་རེད། བྱས་ཙང་ད་ཕྱི་འབྲེལ་གྱི་དཀྱིལ་འཁོར་བར་ནས་རྒྱལ་བ་རིན་པོ་ཆེ་ཕར་ཕེབས་དང་བཞུགས་དང་གཉིས་ཀ་ཡོད་དེ་བར་ཡང་བོད་པའི་ནང་ལོགས་ནས་རེ་བ་དང་མང་པོ་བརྒྱབ་བྱས་བཞུགས་རོགས་གནང་ཟེར་བྱས། ཨོ་ད་གང་ལྟར་དེ་འདྲས་ཀྱི་དེ་ནས་མཐའ་མའི་ཐག་གཅོད་དེ་ཨ་ནི་ག་རེ་ཟེར་དགོས་རེད། གནས་ཆུང་དང་དེ་དེ་ལ་ཞུས་རྗེས་དེ་མཐའ་མ་འདུག་བྱས་རྗེས་ཕར་ཆིབས་བསྒྱུར་གནང་བའི་གནས་སྟངས་འདི་ཆགས་པ་རེད་པ། འོ་ད་ཁ་སང་བྱུང་རིམ་དེ་འདྲ་ཞིག་བྱས། ད་དེ་རིང་ད་མཐའ་མ་དེ་རེད། བྱས་ཙང་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཕྱག་དེབ་ཀྱི་ནང་ལོགས་ལ་ཡི་ལོ་རྒྱུས་ཀྱི་དཀྱོག་མཚམས་རེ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 ད་དོ། Turning point ཟེར་གྱི་རེད་པ། ལོ་རྒྱུས་ཀྱི་དཀྱོག་མཚམས་རེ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 ་བྱས་རྗེས་གསུངས་ཤིག་འདུག་བ། དང་པོ་བཙན་འཛུལ་བྱས། གཉིས་པ་རྒྱ་ནག་ལ་ཕེབས་ཡས། གསུམ་པ་དེ་ག་རེ་རེད་ཟེར་ན་རྒྱ་གར། བཞི་པ་དེ་ད་བོད་ནས་ཕེབས་ཅིག་གནང་ཡས་ཀྱི་དེ་རེད། བྱས་ཙང་ཀ་འོ་འདུག་སེ་རེད། ད་དེ་ཡིན་དུས་ད་དེ་རིང་ལེའུ་བཞི་པ་དེ་ཕ་ཡུལ་ནས་བོད་ཁྱིམ་ནས་བྲོས་པ་ཟེར་འགྲོ་བཞིན་ཡིན་པ་འདྲ། འོ་ད་དེ་ནི་ག་རེ་གསུང་དགོས་པ་ཟེར་ན། ཨ་ནི་ད་ང་ད་དེ་ནི་ཕར་ཕེབས་པ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་སྒང་ཏོག་ནས་ཕར་ལྷ་ས་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལམ་བར་ལ་གསུང་གི་ཡོད་རེད། ཕེབས་ལམ་གྱི་ནང་ལོགས་ལ་དེ་བྱེད་དུས་ས་ཆ་མང་པོ་ལ་བཀག་ནས་བཞུགས་པ་ཡིན། ད་མི་མང་ལ་ཅིག་སེམས་ཤུགས་པ་རེད། ད་དེ་འདྲ་རེད། ཡིན་པ་ཡིན་ན་རྩ་བའི་གནས་ཚུལ་ད་ཐོན་ཡས་ཚང་མ་སྡུག་པ་རྐྱང་རྐྱང་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ལྷ་ས་ད་རྒྱལ་ས་གསུང་གི་ཡོད་རེད་པ། དེ་ལ་ཡང་ཟླ་བ་57ཟླ་བ་4 པའི་ཚེས་1ཉིན་དེ་འབྱོར་སོང་། སྐབས་དེ་དུས་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྷ་ས་གི་གནས་སྟངས་དེ་57གྱི་ལྷ་སའི་གནས་སྟངས་དེ་ག་རེ་ཡོད་རེད་ཟེར་དུས། ད་རྦད་དེ་ཚད་བཀག་མི་ཐུབ་པའི་གནས་སྟངས་སྡུག་ཅག་ཆགས་འགྲོ་གི་ཡོད་རེད་ཟེར། ག་རེ་བྱས་ནས་ཨ་ནི་རྒྱ་མི་སྲིད་གཞུང་གི་བྱ་སྤྱོད་རེད་བ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ད་ཤུགས་རྐྱེན་བསྐྲུན་མ་ཐུབ་པ་ཟེར་ཀྱང་ཆོག་ཡང་མིན་ན་ད་ནུས་པ་མེད་པའི་གནས་སྟངས་ཅིག་གི་འོག་ནས་འདུག་བཤད་རྗེས་ཆགས་སོང་། བྱས་ཙང་ད་སྐབས་དེ་དུས་ད་འདི་གི་ཅི་གང་ཟེར་དགོས་རེད། དབྱར་སྐྱིད་དེ་ལ་ཟེར་དགོས་རེད། གསལ་པོ་ག་རེ་བྱུང་སོང་ན། ཨ་ནི་མའོ་ཙེ་ཏུང་ག་ས་རེད། ཀྲའོ་ཨེན་ལེ་དང་ཨ་ནི་མའོ་ལ་མའོ་གིས་ཀྲའོ་ལ་བཤད་པའི་སྐད་ཆ་མང་པོ་ཞིག་དམ་བཅའ་མང་པོ་ཞིག་བཞག་ཚར་བ་རྒྱ་གར་ལ། དེ་འདྲ་ཡིན་དུས་དེ་ཚོ་ཚང་མ་རྫུན་མ་ཡིན་པ། ཨོ་ད་ཡང་དག་པ་མ་ཡིན་པ་དེ་ར་སྤྲོད་ཆགས་སོང་། བྱས་ཙང་ཁ་སང་ནེ་རུ་ལ་རྒྱལ་བ་རིན་པོ་ཆེ་ང་བོད་ལ་ད་ད་ལན་བོད་ལ་ཕེབས་ཀྱི་ཡིན། ཕེབས་དགོས་ཀྱི་རྒྱུ་མཚན་གཉིས་ཡོད་ཟེར་བྱས་རྗེས་ཁ་སང་ནེ་རུ་ལ་ཞུས་པ་རེད་པ། གཅིག་དེ་ཁྱེད་རང་གིས་རྒྱུགས་གསུང་གི་འདུག་ག་དེ་ཡིན། གཉིས་དེ་ཀྲའོ་ཨེན་ལེ་གིས་ང་ལ་ཁས་ལེན་མང་པོ་ཞིག་བྱས་པ་རེད། བྱས་ཙང་དེ་གཉིས་ཀྱི་སྒང་ནས་ད་ང་རེ་བ་ཞིག་བརྒྱབ་བྱས་ཕེབས་ཀྱི་ཡིན་གསུངས་པ་རེད་པ། བྱས་ཙང་ད་གནས་སྟངས་འདི་རེད། ད་ཀྲའོ་དང་མའོ་གིས་ཁས་ལེན་ག་རེ་བྱས་ཡོད་ཀྱང་ཆ་ཚང་ལོ་རྫུན་མ་ཡིན་པ་ད་ཧ་གོ་སོང་། འོ་འདུག་སེ་རེད། ད་སྐབས་དེ་དུས་ག་རེ་ཡོད་པ་ཟེར་ན། ཨ་ནི་ཁམས་དང་ཨ་མདོ་ཁུལ་ལ་བོད་ཤར་ཕྱོགས་སྐོར་ལ་མུ་མཐུད་ནས་སྡུག་སྦྱོང་བཏང་ཡས་དེ་འདྲ་བྱས། ད་ག་ནང་བཞིན་རྒྱ་ནག་གི་ད་ལྟ་བཅིངས་འགྲོལ་དམག་ཟེར་ཡས་དེ་གི་ད་རྦད་དེ་ག་རེ་རེད། ཚོད་དང་མཚམས་མེད་པ་རེད་བ། མུ་མཐུད་ནས་ཨ་ནི་ག་རེ་ཟེར་དགོས་རེད། རྦད་དེ་ད་གདུག་རྩུབ་རང་བཞིན་དེ་ཤུགས་ཆེ་རུ་བཏང་རྗེས། མདོར་ན་རྦད་དུས་ཅི་གྲས་དེ་ག་རེ་རེད་ཟེར་བ་ན། རྒྱལ་སྤྱིའི་1959་ལོ་ལ་ད་དེ་ཚུར་ཕེབས་ནི་རེད། བྱས་ཙང་རྒྱལ་སྤྱིའི་གི་ཁྲིམས་དོན་ཚོགས་པ་ཟེར་དེ། International Commission of Jurists ཟེར་དེ་གི་ད་སྙན་ཐོ་བཏོན་པ་ཅིག་རེད་བ། འོ་ག་རེ་རེད་ཟེར་ན། ད་རྦད་དེ་མང་པོ་ཅིག་ལ་ཡ་བཙན་འདུག་བྱས། སྡུག་སྦྱོང་བཏང་ཡ། ཨ་ནི་རྦད་ལྷུ་ལག་སྤྲད་ཡ། སྒོམ་ཞིང་ཀློག་ཡ། འོ་ད་རྦད་དེ་བརྡུངས་ནས་མནར་གསོད་ཡས་ཟེར་ཡས་འདྲ་བོ། གསོན་པོ་ལ་སྦས་ཡས་ཟེར་ཡས་འདྲ་བོ། འོ་ད་གང་ལྟར་ཡང་རྟ་ཡི་རྒྱབ་ནས་དྲུད་བྱས་བྱེད་ཡས་འདྲ་བོ། འགའ་ཤས་རྦད་ག་སོགས་རེད། མགོ་མཇུག་ལོག་བྱས་བཀག་བཞག་ཡས་ཟེར་ཡས་འདྲ་བོ། མདོར་ནས་བཤད་ན་ཆེས་གདུག་རྩུབ་ཆེ་བའི་གནས་ཚུལ་མང་པོ་ཞིག་བྱུང་བའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་འདྲ་དེ་ཡིན་ཙང་ད་གང་ལྟར་ཁམས་དང་ཨ་མདོ་ཁུལ་ནས་ལྷ་ས་ལ་སྐྱབས་བཅོལ་བ་སྟོང་ཕྲག་མང་པོ་འདུག་སེ་བྱས་རྗེས་ཡོང་སྒོ་ཆགས་པའི་གནས་སྟངས་དེ་འདྲ་བྱས་རྗེས། ཨ་ནི་གྲོང་ཁྱེར་གྱི་མཐའ་འཁོར་དེ་ཚོ་ལ་འདུག་སེ་དགག་སྒྲུབ་བརྒྱབ་བྱས་བསྡད་པ་རེད་བྱས་རྗེས། འདི་རེད། ད་57་འདི་བྱས། བྱས་ཙང་ག་ད་1958་དང་59་གི་གོང་འགོ་སྟོད་དེ་ཚོ་ལ་ཨ་ནི་དེ་བས་ཀྱང་གནས་ཚུལ་སྡུག་རུ་སྡུག་རུ་ཕྱིན་རྗེས། ཨ་ནི་ག་རེ་ཆགས་པ་རེད་ཟེར་དུས་ཙང་ནས། ཨ་ནི་བོད་པ་མང་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་དེང་སང་གང་ཟེར་དགོས་རེད་པས། ད་ལྟ་བཤད་སྟངས་ཀྱི་ཆ་ནས་ཨ་ནི་བསྟན་སྲུང་དང་བླངས་དམག་ཟེར་དེ། འོ་དེ་རེད། ད་བསྟན་སྲུང་དང་བླངས་དམག་ཟེར་དེ་བྱུང་བ་རེད། འོ་དེ་བྱེད་དུས་ད་ད་ལྟ་ཆུ་བཞི་སྒང་དྲུག་དེ་ཡང་ཨ་ནི་སྐབས་དེ་དུས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་ཨ་ནི་དེ་ཚུགས་ཡས་ཀྱི་གནས་སྟངས་དེ་རེད། འོ་ད་གནས་ཚུལ་དེ་ཏིག་ཞིག་ད་གང་ལྟར་བོད་ནང་ལོགས་ལ་བོད་རྒྱ་གཉིས་ཀྱི་བར་ལ་ཡིན་ན་རེད། རྒྱ་མི་གིས་བོད་ལ་གདུག་རྩུབ་བཏང་ཡས་ཀྱི་གནས་ཚུལ་དེ་གང་ལྟར་ཏིག་ཙམ་མར་ཛ་དྲག་དེ་ཆུང་རུ་བཏང་ཡས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གི་དམག་དཔོན་རེད་པ། འོ་ད་སྐབས་དེ་དུས་ཨ་ནི་དེ་རེད། དམག་དཔོན་ཐེན་ཅིང་ག་ས་ཐེན་གོ་སན་ཟེར་ཡས་འདྲ། འོ་དེ་སྐབས་དེ་དུས་ཁོ་རང་ག་རེ་རེད་ཟེར་ན། བོད་དམག་ཁུལ་ཁང་གི་ད་ད་ལྟ་བོད་ལ་ཡོད་པའི་རྒྱ་ནག་གི་དམག་དཔོན་དེ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ཁོ་རང་ལ་ཐུག་དམག་དཔོན་དེ་ཚོ་ཐུག་དེ་འདྲ་བྱས་རྗེས། གང་ལྟར་ཁོ་རྦད་དེ་མི་རླུང་དང་པོ་ཞེ་པོ་ཅིག་ཡོད་པའི་སྐབས་དེ་རེད་བྱས་རྗེས་དེ་རེད། བྱས་ཙང་ད་དེ་མིན་པའི་ཁོ་རང་གཙོས་པའི་དམག་དཔོན་མཐོ་རིམ་དེ་ཚོ་ལྷ་སར་ཐུག་པ་ཡིན། དེ་འདྲས་ཨ་ནི་མཇལ་འཕྲད་གནང་བའི་བརྒྱུད་རིམ་ནང་ལ་རྒྱ་མི་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་བོད་གཞུང་གིས་བོད་པའི་དམག་མི་བེད་སྤྱོད་བཏང་རྗེས། ཨ་ནི་ད་འཇབ་རྒོལ་བྱེད་མཁན་འཇབ་དམག་ཟེར་གྱི་ཡོད་རེད་པ། ད་དེ་འདྲ་འདི་རེད་པ། དང་བླངས་དམག་ཆུ་བཞི་སྒང་དྲུག་ལ་འདུག་བྱས་རྗེས་གཏོར་རྒོལ་བཏང་དགོས་རེད་ལབ་ཀྱི་འདུག་དེ་འདྲ་བཤད་ཀྱི་ཡོད་རེད། བྱས་ཙང་འདི་ཨ་ནི་རྦད་དེ་བོད་པས་བོད་པ་ལ་དམག་མི་བཏང་རྗེས་དེ་འདྲ་བྱེད་ཡས་འདི་ཨ་ནི་རྦད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བསམ་ཡུལ་བསམ་པའི་ནང་ལོགས་ལ་ཤོང་མ་ཐུབ་པའི་གནས་ཚུལ་ཞིག་རེད། དམིགས་བསལ་གྱི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དང་བླངས་དེ་ཚོའི་གྲས་དམག་མི་དེ་ཚོ་གྲས་དེ་ད་ཆུ་བཞི་སྒང་དྲུག་དམག་མི་དེ་རེད་པ། འཇབ་རྒོལ་འཇབ་དམག་ཟེར་ཡག་ཆོག་སྐབས་དེ་དུས་ཀྱི་ད་དང་བླངས་དམག་མི་ཁོ་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སོ་སོ་གི་ཕ་ཡུལ་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་འཛིང་གི་ཡོད་དུས་ཙང་ནས། འདི་ལ་བོད་པའི་དམག་བཏང་རྗེས་བཅོམ་ཟེར་མི་སྲིད་པ། ག་ད་སེམས་ལ་ཤོང་ཡས་མེད་པ་དེ་འདྲ་རེད། དེ་དང་ཕྱོགས་མཚུངས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གང་ལྟར་ག་རེ་ཟེར་དགོས་རེད་པས། ཨ་རི་གི་ག་རེ་ཟེར་དགོས་རེད་ད། དེ་རེད་པ། བཙན་རྒོལ། བཙན་འཛུལ་ལ་རྒོལ་ཡས་ག་རེ་ཟེར་དགོས་རེད་པ། རྒྱ་ནག་ལ་དེ་ཅིག་བྱེད་ཡས་ལ་ཨ་ནི་པའི་རོགས་སྐྱོར་བྱེད་ཡས་ཀྱི་དེ་འདྲ་བྱེད་ཀྱི་ཡིན་ཟེར་ཅིག་གོ་སོང་ཟེར་བ། འོ་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ན་གཅིག་ནས་མ་ཧཱ་མ་གན་དྷི་གི་ལྟ་གྲུབ། འཚེ་མེད་ཞི་བའི་ལྟ་གྲུབ་ལ་ག་རེ་ཟེར་དགོས་རེད། ཡིད་སྨོན་གཏིང་ཟབ་པོ་གནང་མཁན་ཞིག་དང་། ཨ་ནི་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས། ཨ་ནི་དེ་འདྲས་ཀྱི་བྱེད་ཡས་ཀྱི་དགོངས་པ་དེ་བཤད་རིན་མེད་པ་ཞིག་རེད་གསུངས་པ། ད་དེ་རེད། ཅིག་དྲག་དམག་དེ་རེད་པ། སྐབས་དེ་དུས་ཨ་ནི་ངས་ག་རེ་ཟེར་བ་རེད་ཟེར་ན། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་ད་བསྟན་སྲུང་དང་བླངས་དམག་མི་དེ་ཚོ་ལ་ཡིད་སྨོན་གྱིས་དེ་འདྲ་ཞིག་ཆགས་སོང་། ཁོང་རྣམ་པ་ཚོ་ག་རེ་རེད་ཟེར་ན། ཨ་ནི་སོ་སོ་གི་རྒྱལ་ཁབ་དང་། ཨ་ནི་ནང་བསྟན་ཆོས་ལུགས་ལ་གསུང་གི་ཡོད་རེད་པ། ནང་པའི་ཆོས་ལ་དད་མོས་ཀྱི་སྟོབས་ཤུགས་ཤིག་གི་དབང་གིས་སོ་སོའི་སྲོག་ཡང་བློས་བཏང་རྗེས། མི་རིགས་རྒྱ་མི་ལ་འཛིང་གི་ཡོད་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་དེ་འདྲ་ཞིག་དགོངས་ཀྱི་ཡོད། ཕྱོགས་གཅིག་ནས་ག་རེ་རེད་ཟེར་ན། ཁོ་ཚོ་མང་པོ་ཅིག་ག་རེ་ཡོད་རེད་ཟེར་ན། ང་ལ་རྒྱལ་བ་རིན་པོ་ཆེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཏཱ་ལའི་བླ་མ་ཟེར་གྱི་ཡོད་རེད་པ། ཡིན་པའི་རྒྱུ་མཚན་གྱི་སྟེང་ནས་ཡང་ཁོ་ཚོ་སྙིང་རྗེ་འདུག་བྱས་རྗེས་བློས་གཏོང་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། གནས་སྟངས་དེ་འདྲའི་འོག་ལ་རེད་པ། ད་སྙིང་རྗེ་བོད་པ་དེ་ཚོ་གཅིག་ནས་སོ་སོ་ཕ་ཡུལ་དང་ཆོས་དད་ཀྱི་དབང་གིས་འཛིང་གི་ཡོད་རེད། གཅིག་ནས་རྒྱལ་བ་རིན་པོ་ཆེ་ལ་དད་མོས་དབང་གིས་འཛིང་གི་ཡོད་རེད། ད་གནས་སྟངས་དེ་འདྲའི་འོག་ལ་གལ་སྲིད་ཨ་ནི་ ག་སོགས་རེད། མང་པ་གན་དྷི་འདྲ་བོ་ཞིག་ཡོད་ན་ང་ལ་སློབ་གསོ་ག་འདྲ་ཞིག་སྐྱོན་གྱི་ཡོད་ན་བསམ་པ་དེ་འདྲ་ཡང་དྲན་མྱོང་། ད་གནས་སྟངས་དེ་འདྲའི་ཛ་དྲག་ཆེ་བའི་རང་བཞིན་གྱི་སྐབས་དེ་ལ། འོ་དེ་རེད་ཟེར་སོང་། འོ་ན་ཁོང་གིས་ཨ་ནི་བས་དྲག་པོའི་བྱ་སྤྱོད་ལ་སྐྱོན་བརྗོད་གནང་སྲིད་ཀྱི་རེད་པས། ཡང་ན་ག་རེ་གནང་གི་རེད་ཟེར་བྱས་རྗེས། དེ་འདྲ་དྲན་གྱི་འདུག་ཟེར། རྒྱལ་བ་རིན་པོ་ཆེ་གིས་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཁོང་རང་གིས་དེ་འདྲའི་རང་དང་བྱེད་མི་ཐུབ་པ་ཞིག་རེད། ད་གང་ལྟར་ཡང་དོན་དངོས་བྱས་ན་གང་ལྟར་ག་རེ་བྱས་སོང་། ལག་ལེན་དངོས་ཀྱི་ནང་ནས་ཡང་གནས་ཚུལ་ཅིག་བཤད་པའི་སྐབས་ལ་ག་རེ་བྱས་སོང་ཟེར་ན། རྒྱ་མི་ལ་ཨ་ནི་བས་དེ་ག་ཟེར་བ་རེད། དྲག་པོའི་ཐོག་ནས་འཛིང་ཡས་དེ་ད་གང་ལྟར་བེད་སྤྱོད་མེད་པའི་བཟོ་ལྟ་ཡིན་པ་མ་ཟད། དོན་དངོས་དུ་ད་རང་ཤི་རྒྱབ་པའི་རྣམ་པ་འདྲ་བོ་ཞིག་ཆགས་ཀྱི་འདུག་ཟེར། ག་རེ་སྟོབས་ཤུགས་ཀྱི་ཆ་ནས་ཆགས་ཀྱི་ཡོད་རེད། ལག་ལེན་དངོས་ཀྱི་ཆ་ནས་གང་ལྟར་ཐུབ་ཡས་མེད་པ་དེ་རེད། ག་རེ་རེད་ཟེར་ན། དེ་འདྲའི་འཛིང་པའི་ཉེར་ལེན་ལ་བལྟས་རྗེས་རྒྱ་ནག་ལ་ག་རེ་རྒྱ་མི་གི་དམག་མི་ལ་ག་རེ་རག་གི་ཡོད་རེད་ཟེར་ན། ཁག་དཀྲི་བཏགས་ཡས་ཤིག་ག་རེ་བྱས་ཟེར་ན། ཨ་ནི་བོད་པ་དེ་ཚོ་མར་གཏོར་ཡས་ལ། བོད་པའི་མགོ་ནས་མནན་ཡས་ལ་ཁག་དཀྲི་བཏགས་ཡས་ཅིག་གི་བས་དམག་གི་དྲག་སྤྱོད་བསྟན་རྗེས་བས་ཤུགས་ཚད་ཤོས་དེ་བེད་སྤྱོད་བཏང་རྗེས་གཏོར་སྐྱོན་བཏང་ཡས་ལ་ཁོ་ཚོ་ཁག་བཏགས་ས་ཅིག་རག་གི་ཡོད་རེད། ཁོ་ཚོ་ད་དེ་འདྲ་བྱས་པ་ཡིན་ན། འོ་དེ་བྱེད་དུས་ལག་ལེན་དངོས་ཡི་ངང་ནས་དཀའ་ངལ་བྱས་ཡོད་པ་དེ་འདྲ་རེད། འོ་དེ་ད་དེ་འདྲ་བོ་གི་རྙོག་འཛིང་ཆེ་བའི་གནས་ཚུལ་དེ་གི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེས་ད་དུང་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་59ནང་ལོགས་ལ་དགེ་བཤེས་ལྷ་རམས་པའི་མཐའ་མའི་ག་རེ་ཟེར་དགོས་རེད། ད་དམ་འཇོག་གི་དེ་གནང་གི་ཡོད་རེད། གནང་རྒྱུ་དགོས་པ་དེ་རེད། འོ་དེ་རེད། ད་དེ་ཡིན་དུས་59གི་སྨོན་ལམ་ཆེན་མོའི་སྐབས་ལ་རེད་འདུག་ག། དེ་བྱེད་དུས་ད་ཟླ་བ་2པའི་ཚེས་པ་22། ད་དེ་1959རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིའི་ཨ་ནི་ཇོ་ཁང་ལྷ་སའི་ཇོ་ཁང་ནང་ལོགས་ལ་ཨ་ནི་དམ་འཇོག་གི་དེ་ལ་བཞུགས་པའི་སྐབས་ལ་ད་དམ་བཅའ་འཇོག་དགོས་རེད་པ། འོ་ད་དེ་ཡིན་དུས་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་རྦད་དེ་དེ་ཚོ་བྲལ་ཏེ་ད་གང་ལྟར་ཆབ་སྲིད་དང་དེ་ཚོ་གི་རྙོག་འཛིང་ནི་བས་ཁ་སོ་གནས་སྐབས་ཚུར་ལ་ཐོན་པ་འདྲ་བོ་ཅིག་ག་ཡང་ཡོད་མ་རེད། ས་གང་ལྟར་ཆ་ཚང་ལོ་རྙོག་འཛིང་ནང་ལ་ཐིམ་བསྡད་པ་དེ་རེད། ཨ་ནི་མཐའ་མ་དེ་ལ་ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་མཐའ་མའི་ཨ་ནི་དགེ་བཤེས་ལྷ་རམས་པའི་དམ་འཇོག་དེ་ཚར་བ་དང་ཟེར་གྱི་ཡོད་རེད། དེ་ད་ང་རང་གི་མི་ཚེའི་ནང་ལ་སྐྱིད་ཤོས་ཀྱི་ཉི་མ་འདྲ་བོ་ཅིག་ཆགས་སོང་ཟེར་བྱས་བྱས་དེ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ག་རེ་གནང་པ་རེད་ཟེར་ན། ཁོ་དེ་ལ་འགྲོ་དགོས་འདུག་བ། དམ་བཅའ་བཞག་ག་དགོན་སེ་ར་འབྲས་སྤུངས་དགེ་ལྡན་གསུམ་ལ་འོ་འདུག་བྱས་རྗེས་ཁོ་མཐའ་མ་བྱས་རྗེས་ཨ་ནི་ད་རྦད་དེ་དགེ་ལུགས་པའི་ནང་ལོགས་ནས་སློབ་གྲྭ་དང་མ་སོང་ན་ཆེ་ཤོས་དེ་ཆགས་ཡོད་དུས་ཨ་ནི་དེ་འདྲ་ཕར་ཕེབས་པའི་དེ་འདྲ་བྱུང་བ་རེད། དགོན་སྡེ་དེའི་དེ་ཆེ་ཁག་དེ་1000ར་རེད། དུས་རབས་15པའི་ནང་ལོགས་ལ་བཞེངས་པའི་གནས་ཚུལ་དེ་འདྲ་རེད། བྱས་རྗེས་འདི་རེད། ད་དེ་ཡིན་དུས་གང་ལྟར་ཡང་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ལྷ་རམས་པའི་དམ་འཇོག་ཡོང་དུས་ཕྱོགས་གཅིག་ནས་འཇིགས་སྣང་ཅིག་ཡང་ཡོད་བསྡད་པ། ཡང་ཕྱོགས་གཅིག་ནས་ཐུགས་མཉེས་པ་གཉིས་ཀ་ཡོད་བསྡད་པ་ཅིག་རེད་བ། འོ་ད་རྗེས་ལ་གང་ལྟར་ག་རེ་རེད་ཟེར་ན། མཁྱེན་པ་ཅིག་ལ་ཡ་ད་རྗེས་ལ་རྒྱལ་བ་རིན་པོ་ཆེ་ལ་ད་རྟགས་གསལ་བཏང་རོགས་གནང་གི་ཞོར་དྲི་བ་བཏང་ན་ཁོ་ཚོ་ཡང་ག་རེ་རེད་ཟེར་ན། དེ་འདྲ་གནང་ཤག་ཁ་སོ་ཚ་ག་ཚ་གི་ཤག་ཞིག་ཅིག་བྱུང་ཤག་དེ་རེད། ད་ཡོང་གི་རེད་པ། ད་རྒྱལ་བ་རིན་པོ་ཆེ་ལ་དེ་ལྟ་དགོས་རེད་ཟེར་འགྲོ་དེ་འདྲ་ཡིན་དུས། འོ་འདུག་བྱས་རྗེས་ཨ་ནི་གར་སོང་ད་དགེ་བཤེས་དམ་འཇོག་གི་ལྷ་རམས་པའི་དམ་འཇོག་གི་དེ་ཚང་མ་ཚར་རྗེས་ཨ་ནི་གར་སོང་གི་རེད་ཟེར་ན་བདུན་ཕྲག་གཉིས་ཀྱི་རྗེས་ལ་སོང་གི་རེད། ད་དེ་འདྲ་འདྲ་བོ་ཅིག་རེད། འོ་དེ་འདྲའི་རྗེས་ནང་ལོགས་ལ་ཨ་ནི་གར་ཆགས་སོང་ཟེར་ན། ངའི་རྒྱལ་ཁབ་ཀྱི་གནས་སྟངས་དེ་ད་བས་ཆུ་དང་མ་སོང་ན་ཁོ་ཡས་ཀྱི་མཚམས་དེ་ལ་སླེབས་ཚར་སོང་ཟེར་དུས་ད་རྦད་དེ་ཛ་དྲག་རང་བཞིན་གྱི་གནས་བབ་ཅིག་ལ་ཆགས་སོང་གསུང་གི་ཡ། ད་59གི་དེ་རེད། ངའི་མི་མང་ཚོ་གི་ལྷ་སའི་ནང་ལོགས་ཟེར་རྒྱ་ཤོག་ད་བོད་པའི་ངའི་ག་སོགས་རེད། བདེ་འཇགས་ཀྱི་སྐོར་ལ་མི་མང་ཚང་མ་གི་ག་རེ་སོགས་སེམས་ཁྲལ་ཅིག་བྱེད། དེ་ཡང་ག་རེ་ཡོད་ཟེར་ན་ཨ་ནི་རྒྱ་མི་གི་དམག་མི་མང་པོ་ཅིག་ལྷ་ས་ལ་ཡོད་དུས་ཨ་ནི་རྒྱལ་ས་ལྷ་སའི་ནང་ལོགས་ལ་ཨ་ནི་ཛ་དྲག་ཆེ་བའི་གནས་སྟངས་དེ་ཆགས་པ་རེད་བྱས་བྱས་དེ་རེད། བྱས་ཙང་ག་དེ་འདྲ་ཡིན་དུས་ག་རེ་རེད། ཨ་ནི་མི་མང་པོ་ཅིག་ཨ་ནི་དེ་ད་གང་ལྟར་བོད་པའི་ཁ་ས་ས་ཆ་མང་པོ་ཅིག་ནས་ཨ་ནི་ས་གནས་ཀྱི་མི་མང་བོད་པ་ཅིག་དེ་ག་ལ་ས་ཆ་མང་པོ་ཅིག་ལ་ཡོད་པའི་མི་མང་མང་པོ་ཅིག་ཡོད་བསྡད་པ་ཆེ། ད་ཁོ་ཚོ་ཕྱོགས་གཅིག་ལ་ཆེ། ཕྱོགས་གཅིག་ལ་ག་རེ་ཡོད་པ་རེད་ཟེར་ན་ཨ་ནི་རྒྱ་མི་དམག་མི་བཅིངས་འགྲོལ་དམག་ཟེར་ཡས་དེ་གྲོང་ཁྱེར་ནང་ལ་ཡོད་དུས་ཙང་ནས་མདོར་ནས་བཤད་ན་ད་ཚང་མའི་སེམས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་རང་བཞིན་གྱིས་དོགས་མ་བདེ་བ་ཅིག་དང་བདེ་བོ་མེད་པའི་གནས་སྟངས་ཅིག་ཡོད་རེད་བྱས་བྱས་དེ་རེད། བྱས་ཙང་ག་དེ་འདྲ་ཡིན་དུས་ད་མི་མང་པོ་ཅིག་གིས་གང་ལྟར་ཡང་གནས་ཚུལ་ག་རེ་ལྷག་གི་ཡོད་པ་དེ་ཚོར་བ་དེ་ཡོང་བསྡད་ཀྱི་རེད་པ། འོ་དེ་བྱས། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཟླ་བ་གསུམ་པའི་ཚེས་པ་10ཉིན་ཟེར་བ་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་གི་ད་ལྟ་བོད་དམག་ཁུལ་ཁང་དམག་སྒར་ཁུལ་ལ་ཨ་ནི་ག་རེ་བྱེད་ག་ཕེབས་དགོས་ཟེར་ན་རིག་གཞུང་འགྲེམས་སྟོན་ཟེར་རྒྱ་ཆོག་རིག་གཞུང་གི་སྟོན་མོ་ཅིག་ལ་ཡ་ འདུག་བྱས་རྗེས་སྤྱིར་བཏང་ཕེབས་ཡས་བྱས་བསྡད་ཡོད་རེད་བྱས་རྗེས་དེ་རེད། ད་དེ་ཡིན་དུས་ཨ་ནི་དྲི་བ་ག་རེ་སླེབས་པ་རེད་ཟེར་ན། ད་ནམ་རྒྱུན་གསུང་མཁན་དེ་གཅིག་པ་དེ་རེད། དམག་མི་གི་སྐུ་སྲུང་གང་ཟེར་དགོས་རེད། ཡོང་ཆོག་གི་མ་རེད། བཅར་ཆོག་གི་མ་རེད་བྱས་རྗེས་དེ་རེད། གནས་ཚུལ་དེ་ག་ལུ་ག་ལུ་ཤར་དུས་ཨ་ནི་མི་མང་མང་པོ་ཅིག་ལ་གནས་ཚུལ་དེ་ཕྱི་ལོགས་ལ་ཤར་ཡོང་དུས་ཙ་ནས་མི་མང་མང་པོ་ཅིག་ག་རེ་རེད་ཟེར་ན། ནོར་བུ་གླིང་ག་ལ་འདུས་པ་རེད་བྱས་རྗེས་དེ་རེད། དེ་བྱས་ཙང་མི་མང་མང་པོ་ཅིག་ཨ་ནི་མང་རུ་མང་རུ་མང་རུ་ཕྱིན་རྗེས་ཨ་ནི་ཁོ་ཚོས་ག་རེ་སྐད་རྒྱག་གི་ཡོད་རེད་ཟེར་ན། རྒྱ་ནག་ལ་མི་དགའ་བའི་སྐད་དེ་འདྲ་རྒྱབ་རྗེས་རེད་བ། ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་ནས་བཏང་གི་མེད། ཕེབས་ཆོག་གི་མ་རེད། རེད་བ། འོ་དེ་འདྲས་བྱས་རྗེས་ཨ་ནི་རྗེས་ལ་བས་གནས་ཚུལ་དེ་སྟངས་འཛིན་མ་བརྩི་བའི་སྟངས་འཛིན་མ་ཐུབ་པའི་གནས་སུ་ཆགས་རྗེས་ཨ་ནི་ག་རེ་རེད་ཟེར་དུས་ཙ་ནས་ཨ་ནི་མི་མང་གི་ངོ་རྒོལ་ཆེན་པོ་ཅིག་ཆགས་པ་རེད་བྱས་རྗེས་དེ་རེད། ད་དེ་ནས་ཨ་ནི་ཉིན་རེ་ཉིན་རེ་བཞིན་དུ་གནས་ཚུལ་དེ་ཛ་དྲག་ཆེ་རུ་ཆེ་རུ་སྡུག་རུ་འགྲོ་དུས་མི་མང་གི་ངོས་ནས་ཡིན་པ་ཡིན་ན་ལས་ད་ཕྱི་ལོགས་ཕར་འགྲོ་རོགས་བྱེད་ཀྱི་ཡོད་མེད་པའི་གནས་སྟངས་རེད། བྱས་ཙང་ད་ཉི་མ་12པའི་སྐབས་དེ་ལ་ཨ་ནི་བུད་མེད་ཀྱི་མང་པོ་ཅིག་གིས་ཡང་སྲང་ལམ་ལ་བྱས་རྗེས་པོ་ཏ་ལ་སྐུ་མདུན་ལ་ལངས་རྗེས་ད་དེང་སང་བུད་མེད་ཀྱི་ལངས་ཟེར་གྱི་འདུག་བ། དེ་འདྲའི་གནས་སྟངས་བྱུང་བ་རེད། དེ་ཙམ་མ་ཟད་སྐབས་དེ་དུས་ཁོ་ཚོས་ཨ་ནི་རྒྱ་མི་གི་རྒྱལ་དར་མེ་སྲེག་དང་ད་ག་ནང་བཞིན་མའོ་ཀྲུའུ་ཞི་དང་ཀྲའོ་ཨེན་ལེ་དང་ཀྲུའུ་ཏེ་དང་འདི་ཚོ་གི་འདྲ་གཟུགས་དེ་འདྲ་མེ་སྲེག་བཏང་རྗེས་སྐད་ག་རེ་རྒྱག་པ་རེད་ཟེར་ན། བོད་དེ་ག་རེ་རེད་ཟེར་ན། བོད་དེ་ཨ་ནི་བས་ག་དུས་ཡིན་ན་ཡང་རང་བཙན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པར་ཤོག་ཨ་ནི་ད་དུང་ག་རེ་ལབ་ཟེར་ན། དགའ་ལྡན་ཕོ་བྲང་སྐུ་ཚེ་ཡུན་དུ་བརྟན་པར་ཤོག་བྱས་རྗེས་དེ་འདྲའི་ལབ་ཡོད་རེད་ཁོ་ཚོས། འོ་དེ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་དགའ་ལྡན་ཕོ་བྲང་སྐུ་ཚེ་ཡུན་དུ་བརྟན་པར་ཤོག་ཟེར་དེ་ག་རེ་རེད། ཏཱ་ལའི་བླ་མས་སྣེ་ཁྲིད་པའི་ཨ་ནི་ཕོ་བྲང་ཟེར་རྒྱ་ཆོ་གཞུང་དེ་བརྟན་པར་ཤོག་གསུང་གི་ཡོད་རེད། དེ་རེད། འོ་ད་དེ་ཡིན་དུས་སྐབས་དེ་དུས་བུད་མེད་དེ་ཚོ་གི་ངོ་རྒོལ་རྒྱག་མཁན། བུད་མེད་ངོ་རྒོལ་རྒྱག་མཁན་དེ་ཚོའི་འགོ་ཁྲིད་གཅིག་དེ་སུ་རེད་ཟེར་ན། ཀུན་ལྡན་ཀུན་བཟང་ཟེར་དུས་ག་རེ། གུར་ཏང་། གུར་ཏང་། གུར་སྟེང་ཟེར་ཆོག་ཤི་འདུག་ཀུན་བཟང་བྱས་རྗེས་ཁོང་རེད་བྱས་རྗེས་དང་ད་ག་ནང་བཞིན་ཁོ་ཚོ་གཞན་པ་དེ་འདྲ་འདུག་བ། འོ་དེ་ཡིན་དུས་ཁོ་ཚོ་འགོ་ཁྲིད་དེ་ཚོ་འགའ་ཤས་ཤིག་རྗེས་ལ་ཨ་ནི་རྒྱ་མི་གིས་བསད་བཞག་པ་རེད། དེ་རེད། ད་ཚེས་པ་12ཀྱི་དོན་རྐྱེན་དེ་རེད་བ། ཨ་ནི་ད་3 པའི་14དེ་ལ་ཟེར་བ། ད་59གི་ཟླ་བ་3 པའི་ཚེས་པ་14དེ་ལ་ངས་ཨ་ནི་སྐབས་དེ་དུས་ད་མི་མང་གིས་བསྐོ་བཞག་བྱས་པའི་ཟེར་བ་རེད། ཁོ་ཚོས་ཨ་ནི་བོད་མི་མང་བོད་པ་དེ་ཚོ་གི་སྐུ་ཚབ་ཨ་ནི་70ཙམ་ཞིག་ལ་ཡ་འདུག་བྱས་རྗེས་ཨ་ནི་ཐུག་པ་ཡིན། དེ་ཡིན་དུས་ཁོ་ཚོ་ཐུག་རྗེས་རེ་བ་དེ་ག་རེ་བརྒྱབ་པ་ཡིན་ཟེར་ན། ཐུག་གི་རེ་བ་ལ་ཨ་ནི་ཁོ་ཚོ་ཏིག་ཙིག་གནས་ཚུལ་ཅིག་ཞི་འཇམ་རོགས་བྱས་ན་བསམ་པའི་གནས་སྟངས་དེ་འདྲ་ཞིག་བྱུང་ཟེར། ཡིན་པ་ཡིན་ན་ལས་ཨ་ནི་ག་རེ་རེད་ཟེར། ད་མུ་མཐུད་ནས་ཛ་དྲག་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་ཙམ་མ་ཟད་བོད་པའི་ཁ་གྲངས་དེ་ཡང་མང་རུ་མང་རུ་མང་རུ་རུབ་རྡུང་བརྒྱབ་པས་དེ་འདྲའི་ཆགས་རྗེས་དེ་ཆགས་སོང་བྱས་རྗེས་དེ་རེད། བྱས་ཙང་ཀ་ད་གང་ལྟར་ཡང་ཟླ་བ་3 པའི་ཚེས་པ་10ནས་ཨ་ནི་17བར་ལ་ཟེར་བ་རེད་ད། འོ་འདི་བར་ལ་རྒྱ་མི་གི་དམག་མི་དེ་ཚོ་ཨ་ནི་རྦད་དེ་མེ་མདའ་དེ་རྒྱག་མ་ཆོག་ཆོག་བྱས་རྗེས་བསྡད་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་པོ་ག་རེ་ཡོད་ཟེར་ན། ཞོར་ལ་སྐབས་དེ་དུས་རྒྱ་མི་ཡང་འཛོལ་ཏེ་བོད་པ་དེ་ཚོ་ཡང་བསྡད་ཡོང་དུས་ཨ་ནི་དམག་སྤྱི་ཐེན་གོ་སེན་ཟེར་དེ་ལ་འབྲེལ་བ་ཕར་ཚུར་ཡི་གེ་བཏང་ཕྱག་བྲིས་གནང་རེས་གནང་རེས་བྱས་རྗེས་དེ་འདྲ་རེད། ད་ཁོ་རླུང་ལྡང་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་བ། ཁོ་ཐེན་གོ་སེན་དེ་ད་ཧྥན་མིང་ཟེར་རོ། ག་རེ་ཆང་ཅིང་ཝུ་ཟེར་ཁོ་གཉིས་ཀ་སྐབས་དེ་དུས་བོད་ལ་མི་འདུག་ག་ཁོ་ཚོ་གཉིས་ཀ་རྒྱ་ནག་ལ་ཕྱིན་པའི་གནས་སྟངས་རེད། བྱས་ཙང་ཀ་འདུག་བྱས་རྗེས་འབྲེལ་བ་ཅིག་བྱས་རྗེས་ཁོ་ཚོ་ལ་ཡི་གེ་འདྲ་བཏང་དེ་འདྲ་བྱས་རྗེས་དུས་ཚོད་ཏིག་ཙིག་ཅིག་ཕར་ཚུར་སྐྱེལ་ཡས་ཀྱི་རེ་བ་ཅིག་བྱས་པ་ཡིན། རེ་བ་འདྲ་བོ་ཅིག་ད་ག་ཚོད་འདུག་ཟེར་ཏེ་དུས་ཚོད་ཏིག་ཙིག་ནར་འགྱངས་ཅིག་ལ་ཕན་ཐོགས་ཡོད་རེད་ཟེར་བྱས་རྗེས་དེ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ཁོང་ལ་བཏང་ཡས་ཀྱི་མཐའ་མའི་ཡི་གེ་དེ་རྒྱ་མི་དེ་ལ་ཐང་གོ་སེན་ཟེར་བཏང་ཡས་དེ་ག་རེ་རེད་ཟེར་ན། ད་རྒྱ་མི་གང་ལྟར་ཡང་ཨ་ནི་སྐབས་དེ་དུས་ཀྱི་གང་ལྟར་ལ་རྒྱ་མི་གི་ངོས་ནས་ཁོ་ཚོ་ད་པེ་ཅིང་གི་བཀའ་རྒྱ་འདྲ་བོ་ཞིག་སྒུག་བསྡད་པའི་དུས་ཚོད་དེ་འདྲའི་ཞིག་བྱས་རྗེས་འོ་དེ་རེད། འོ་དེ་ཡིན་དུས་གནས་སྟངས་གཅིག་བྱས། ད་ག་ནང་བཞིན་ག་རེ་རེད་ཟེར་ན། ང་ཚོར་གནས་ཚུལ་གཅིག་ག་རེ་རག་པ་རེད་ཟེར་ན། ཨ་ནི་རྒྱ་ནག་རྒྱ་མི་གི་ངོས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་མང་ལ་ཁ་ཡས་དང་ནོར་བུ་གླིང་གའི་གཏོར་ཡས་ཀྱི་སྲིད་བྱུས་དེ་ཡིན་པ། འཆར་གཞི་དེ་ཡིན་པའི་གནས་ཚུལ་ཅིག་ང་ཚོ་ལ་གོ་ཡོད་རེད་བྱས་རྗེས་འདི་རེད། བྱས་ཙང་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་ཉེ་འཁོར་གྱི་དཀྱིལ་འཁོར་ནང་ལོགས་ལ་མང་པོ་ཅིག་གིས་ག་རེ་རེད་ཟེར་དུས་ཙང་ནས། ཨ་ནི་གནས་སྐབས་རིང་ང་ལྷ་ས་ནས་ཕར་ཕྱི་ལོགས་ཅིག་ལ་ཕེབས་ཡ་ལ་ཨ་ནི་ཕེབས་དགོས་རེད་བྱས་རྗེས་བསམ་འཆར་དེ་འདྲ་ཡོང་གི་འདུག་སྐབས་དེ་དུས་སླེབས་སོང་། ཡིན་པ་ཡིན་ན་ལས་ག་རེ་རེད་ཟེར་ན། ངས་ཨ་ནི་མུ་མཐུད་ནས་རེ་བ་བརྒྱབ་བྱས་ཨ་ནི་ག་ཟེར་དགོས་རེད། ད་ལྟ་ཕྱི་ལོགས་ལ་བོད་པ་མང་པོ་ཅིག་སྒོར་བསྡད་ཀྱི་ཡོད་རེད་པ། ཁོ་ཚོ་གིས་ངའི་སྐོར་ལ་སེམས་ཁྲལ་བྱས་བསྡད་ཀྱི་ཡོད་དུས། ཨ་ནི་ཁོ་ཚོ་ལ་གང་ལྟར་ང་བདེ་པོ་ཡོང་གི་རེད། ང་ཚོས་གང་ལྟར་ཡང་གནས་ཚུལ་འདི་ཏིག་ཞིག་མ་གཞི་བཞག་བྱས་ གནས་སྐབས་ཛ་དྲག་ཆེ་བའི་གནས་ཚུལ་དེ་ནས་གཡོལ་ཐུབ་ཡས་ཀྱི་གང་ལྟར་འབད་བརྩོན་ཟེར་གྱི་ཅོག་རེ་བ་ཅིག་བསྐྱོན་པ་ཡིན་གསུང་གི་འདི་རེད། ད་དེ་ཡིན་དུས་ཛ་དྲག་ཆེ་རུ་ཆེ་རུ་འགྲོ་དུས་ད་ཚེས་པ་17་གི་ཉི་མ་དེ་དགོང་མོའི་ཆུ་ཚོད་4་པ་གཡས་གཡོན་ཅིག་ལ་ཨ་ནི་ད་དེ་འདྲའི་གི་དམག་སྒར་ཅིག་གང་ལྟར་དམག་གི་དེ་འདྲས་ཅིག་ནོར་བུ་གླིང་ཁ་ཕྱོགས་ལ་འཁོར་བྱས་ཨ་ནི་ག་རེ་རེད་ཟེར་དུས་དེ་དུས་ད་འབར་གས་ཀྱི་རིགས་དེ་འདྲས་བརྒྱབ་བྱས་ཁོ་ཚོའི་དམག་མི་གི་ཨ་ནི་དམིགས་བསལ་གྱི་གཏོར་སྐྱོན་ཆེན་པོ་ད་བྱུང་མེད་པ་ཡིན་ན་ལས་ད་ག་རེ་རེད་ཟེར་ན། ད་ཉེན་ཁའི་རང་བཞིན་ཆེན་པོ་ཡིན་པ་ཅིག་རེད་བ། འོ་འདུག་བྱས་བྱས་ཚར་བྱས་ཨ་ནི་ཉི་མ་དེ་གི་སྔ་དྲོ་དེ་ལ་གནས་ཆུང་གིས་ག་རེ་བྱས་ཡོད་རེད་ཟེར་ན། ང་ལ་ཡ་ད་ཐོན་འདུག་ཐོན་དགོས་རེད་ཟེར་བྱས་དེ་རིང་དགོང་མོ་ཐོན་དགོས་རེད་ཟེར་བྱས་འདི་ལུང་ཅིག་བསྐྱོན་སོང་། འོ་འདི་ཡིན་དུས་ད་མདོར་ན་སྐབས་དེ་དུས་ཀྱི་གནས་སྟངས་དེ་ཏག་ཏག་བསྡད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ད་བཞུགས་དགོས་དང་མེད་ཕྱག་མོ་ཅིག་བསྐྱོན་པ་འདྲ། འོ་དེ་མཉམ་པོ་དོན་དེ་ད་ལྟ་ལུང་དང་ཕྱག་མོ་བསྐྱོན་ཆ་ཚང་རྩལ་འདོན་འདྲ་བོ་ཅིག་ཡོད་དུས། ཨ་ནི་ད་གང་ལྟར་འདི་འདྲའི་འབར་གས་བརྒྱབ་གང་ལྟར་འདི་འདྲའི་བྱས་ཡོང་དུས་རྒྱལ་བ་རིན་པོ་ཆེ་གང་ལྟར་ལམ་སང་ཐོན་གསུང་ཡས་ཀྱི་དེ་སླེབས་དུས་ཨ་ནི་ག་རེ་ཆགས་དགོས་རེད་ཟེར་ན། ཛ་དྲག་རང་བཞིན་ཆགས་འགྲོ་གི་རེད། སྐབས་དེ་དུས་གཅིག་ནས་ངའི་ཚེ་སྲོག་ཛ་དྲག་ཙམ་མ་ཟད་ཨ་ནི་ངའི་མི་མང་མང་པོ་ཅིག་གི་ཚེ་སྲོག་དེ་གི་ཨ་ནི་ད་ཤོར་ཡས་ཀྱི་ཉེན་ཁའི་ནང་ལ་ཡོད་དུས་ཨ་ནི་ག་ཟེར་དགོས་རེད། མི་མང་པོ་ཞིག་གི་ཐུགས་ཀྱི་དཀྱིལ་འཁོར་ནང་ལོགས་ལ་སྐུ་འཁོར་གྱི་མང་པོ་ཞིག་གིས་ད་ཕེབས་དགོས་རེད་ཟེར་དུས་ཨ་ནི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གི་ལྷ་ས་ནས་ཕྱི་ལོགས་ལ་ཕེབས་ཡག་གི་མཐའ་མའི་ཐུགས་ཐག་དེ་བཅད་པ་ཡིན། འོ་དེ་ཡིན་དུས་ད་སྐབས་དེ་དུས་མགོན་ཁང་ལ་ཆིབས་བསྒྱུར་གནང་ཡས་དེ་རེད། ཨ་ནི་དགོང་མོ་དེ་མ་ཁ་ཧ་ཟེར་མ་ཧ་ཀ་ལ་ཟེར་དེ་གི་ཨ་ནི་ད་ག་ད་སྲུང་མ་ཕྱིར་དུ་འོ་དེ་མགོན་ཁང་ལ་ཕེབས་བྱས་ཨ་ནི་ག་ས་སྔོན་མ་ཟེར་དེ་རེད། མཐར་ཐུག་གི་ད་ང་ཚོ་ཡིན་ན་ཕལ་སྐད་གྱེས་བྲལ་ཞིག་ཞུ་ག་ཕེབས། འོ་འདུག་སེ་བྱས་བྱས་དེ་འདྲ་བྱས་པ་ཡིན། ཨ་ནི་སྐབས་དེ་དུས་དེ་ཡང་ཕེབས་དུས་ད་མགོན་ཁང་དགེ་འདུན་པ་ཡིན་རྒྱུ་རེད་པ། ཁོ་ཚོ་ཡང་ཏིག་ཙི་ཧང་སང་ཡ་རྒྱུ་རེད། ག་རེ་ཟེར་ན་སྐབས་དེ་དུས་མགོན་ཁང་གི་ད་མགོན་པོ་ལ་རྒྱལ་བ་རིན་པོ་ཆེ་མཇལ་དར་ཅིག་ཕུལ། དེ་འདྲ་ཅིག་བྱས་ཡོང་དུས་ཅིག་ཡོང་གི་རེད་པ། ཡིན་ན་གྲྭ་པ་དེ་ཚོ་གི་དམིགས་བསལ་གྱི་དེ་འདྲ་ཧང་སང་བའི་རྣམ་པ་འདྲ་བོ་ཞིག་བསྟན་མ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་མཐའ་མ་དེ་ག་རེ་རེད་ཟེར་ན་མི་སྐྱ་གི་ན་བཟའ་ཞིག་མནབས། ཨ་ནི་ག་སོགས་རེད། མགོན་ཁང་ཁྱུག་ཙམ་བཞུགས་རྗེས་ད་ག་རེ་ཆགས་པ་རེད་ཟེར་དུས་ཙ་ནས་ད་ཆིབས་བསྒྱུར་གནང་དེ་རེད། ཨ་ནི་མགོན་ཁང་ནང་ལོགས་ལ་འོ་ད་དུང་དཔེ་ཆ་ཞིག་ཡོད་པ་འདྲ། འདུག་སེ་བྱས་རྗེས་དཔེ་ཆ་བྱས་ཨ་ནི་ག་ཚད་དེ་ལ་ཡ་དེ་ཞིག་འདུག་གང་ལྟར་ཤེར་ཕྱིན་གྱི་མདོ་ཡི་ནང་ནས་དེ་འདྲ་ཅིག་ཡིན་པ་འདྲ། འོ་དེ་ཡིན་དུས་དེ་འདྲ་ཅིག་སྐབས་དེ་ནི་ཅིག་མ་གང་སོགས་རེད། སྒོ་དེ་ནས་མ་ཅིག་གཟིགས་གནང་རྗེས་ཨ་ནི་མཐའ་མའི་ག་རེ་ཟེར་དཔེ་ཅིག་མཇལ་དེ་ལ་ག་རེ་རེད་ཟེར་ན་ཨ་ནི་བློ་སྟོབས་དང་གདེང་ཚོད་ཡོད་པ་ཞིག་ཟེར་ཞིག་དེ་འདྲ་ཞིག་བྱས་རྗེས་འདུག་སེ་འདུག་སེ་བྱས་རྗེས་གློག་དེ་བསད། སྒོ་དེ་བསྐྱོན་རྗེས་འོ་ད་ལོག་རྗེས་འདུག་སེ་ཕེབས་པ་འདྲ། འོ་དེ་རེད། ད་དེ་ནས་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་གི་ཅ་ལག་ནི་མང་པོ་རྣམ་དབྱེ་ཡོང་གི་མ་སྐུ་ཁ་ས་སྐུ་ཆས་གཙོ་བོ་འདྲ་བོ་ཅིག་ད་རྩ་ཆེ་ཤོས་ཟེར་ཡས་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ད་ཐང་ག་རྙིང་པ་ཞིག་ཡོད་བྱས་བྱས་དེ་དེ་ཡིན་པ་འདྲ། འོ་ད་འདི་ག་རེ་རེད་ཟེར་དུས་ཨ་ནི་རྒྱལ་དབང་སྐུ་ཕྲེང་གཉིས་པ་གི་ཐང་ག་རྙིང་པ་ཞིག་འོ་དེ་བསྣམས་པ་ཡིན་བྱས་བྱས་དེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མར་ཕེབས་པའི་སྐབས་དེ་ལ་ཨ་ནི་ཁ་ཁུ་སིམ་པོ་ཞུ་ཅིག་ཐ་ན་བའི་ཞབས་ནི་འདུག་ཞབས་གོམ་བསྐྱོན་པའི་སྐབས་ལ་ཞབས་ཀྱི་སྒྲ་དེ་ཚོ་ཡང་ཅིག་ཡོད་པ། དེ་ཚོ་ཡང་གོ་ཡས་དེ་འདྲ་ཆགས་སོང་། ཨ་ནི་འདུག་བྱས་དུས་ད་རྗེས་ལ་ཨ་ནི་མེ་མདའ་ཅིག་ཕྱག་ལས་བརྒྱབ་དེ་ནི་བསྣམས། འོ་འདུག་བྱས་པ་དང་ཨ་ནི་ཟླ་བ་3་པའི་ཚེས་པ་17་མཚན་གྱི་ཆུ་ཚོད་10་པ་ལ་གསུང་གི་ཡོད་རེད། ཆུ་ཚོད་10་པ་ཏག་ཏག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ད་སྤྱན་ཤེལ་བསྣམས་ཀྱི་ཡོད་རེད་པ། སྤྱན་ཤེལ་དེ་ཡང་ནི་མ་བླུགས་ས་ང་ཚོ་ཡིན་ན་ཁུག་མ་ཟེར་དགོས་རེད་པ། དེ་ནང་ལ་པ་ཀི་ནང་ལ་བླུགས། འོ་དེ་འདྲ་བྱས་རྗེས་ཨ་ནི་ནོར་བུ་གླིང་གའི་མར་ཕེབས་རྗེས་ད་གང་ལྟར་མེ་མདའ་དེ་བསྣམས་བྱས་འདུག་སེ་བྱས་བྱས་ཕེབས་པའི་གནས་སྟངས་འདི་རེད། བྱས་ཙང་ད་སྐབས་དེ་དུས་ག་རེ་རེད་ཟེར་ན། གཅིག་ནས་དངོས་ཡོད་གནས་སྟངས་ཀྱི་ཆ་ནས་མར་ཕེབས་དུས་ཙ་ན་ཞབས་གོམ་སྐྱོན་དུས་སྤྱན་ཤེལ་དེ་ཡིན་ན་ཡང་ངོ་མཁྱེན་ཡག་གི་དེ་ཉེན་ཁ་ཡོད་རེད་པ། བྱས་ཙང་སྤྱན་ཤེལ་གྱི་དཀའ་སྡུག་དཀའ་སྡུག་ཡག་པོ་ཞིག་གཟིགས་ཀྱི་མེད་དུས་ད་ཡང་གོམ་པ་སྐྱོན་ཕེབས་དུས་ཡང་དེ་མ་བདེ་བ་འདྲ་བོ་ཞིག་དེ་འདྲ་བྱུང་བ་དེ་འདྲ་ཞིག་རེད། འོ་དེ་བྱས་བྱས། འདུག་བྱས་བྱས་འདུག་བྱས་བྱས་འདི་རེད། ཨ་ནི་སྒོ་མ་ཕྱི་ལོགས་ལ་ཕེབས་དུས་སྐབས་དེ་དུས་ག་རེ་རེད་ན་མི་མང་པོ་ཅིག་སྒུག་བསྡད་པ་འདི་རེད། ཡིན་ན་ལས་ད་ག་རེ་རེད་ཟེར་དུས་ཙ་ནས་ད་མ་འོངས་པ་ང་ཚོ་བོད་པའི་སྙིང་རྗེ་ཉེས་མེད་བོད་པ་དེ་ཚོ་ལ་རྐྱེན་ག་འདྲ་འདྲ་བོ་ཞིག་འཕྲད་ཡོང་བསམ་པའི་ཐུགས་འཆར་དེ་འདྲ་ཞིག་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་ཕེབས་ཚར་བའི་རྗེས་དེ་ལ་ཨ་ནི་ལྷ་ས་ལ་ཡོད་པའི་བོད་གཞུང་གིས་མུ་མཐུད་ནས་ག་རེ་བྱས་པ་རེད་ཟེར་དུས་ཙ་ནས་ཨ་ནི་ང་བའི་ལྷ་ས་ལ་ཡོད་ཤག་ཤག་བཙལ་བྱས་དེ་བྱས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་གང་ལ་གང་འཚམ་ཅིག་ད་རྒྱ་ནག་གི་ཉེན་ཁའི་བཅིངས་འགྲོལ་དམག་གི་ཉེན་ཁའི་འོག་ནས་ཐར་བའི་གནས་སྟངས་དེ་སྐོར་ལ་ད་ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རང་ལ་སྐུ་སྒེར་ཁོང་རང་ལ་དཔེ་དེ་གུ་ཡངས་པོའི་ཚོར་བ་ཞིག་རག་སོང་ཟེར་ཐུགས་ཚོར་ཞིག་འོ་དེ་རེད། འོ་ད་ད་ག་ནང་བཞིན་གནས་སྟངས་གཅིག་ག་རེ་རེད་ཟེར་ན། ད་དུང་ག་རེ་རེད་ཟེར་ན། ཏིག་ཙི་ཅིག་ཨ་ནི་ཐུགས་ལ་ག་རེ་དྲན་པ་དེ་གསུང་ཡག་གི་ཨ་ནི་རང་དབང་གནང་མ་སོང་ན་རག་པ་དེ་འདྲ་ཞིག་རག་སོང་། འོ་དེ་ཡིན་དུས་རྒྱ་ནག་གཞུང་ལ་ཡིན་ན་ལས་དམར་ཤོག་གི་སྲིད་བྱུས་དེ་ཚོ་ལ་སྐྱོན་བརྗོད་བྱེད་ཀྱི་དེ་འདྲ་ཞིག་དེ་རེད། ད་དེ་ལྟ་བུ་གི་གང་ལྟར་རང་དབང་གི་ཚོར་བ་དེ་ཧ་ཅང་གི་ཤུགས་ཆེན་པོ་ཞིག་དང་དེ་འདྲ་བྱུང་། འོ་དེ་བྱས་རྗེས་འདས་པའི་ལོ་9་ཡི་ནང་ལོགས་ལ་ཨ་ནི་བོད་ནང་ལ་རྒྱ་མི་དམར་ཤོག་མཉམ་པོ་ཕྱག་ལས་གནང་། པེ་ཅིང་གཞུང་ལ་དེ་བྱས་རྗེས་མདོར་ནས་བཤད་ན་འོ་ད་བས་ག་དུས་ཡིན་པ་ཡིན་ན་ཁོ་ཚོ་ལ་སྐད་ཆ་བཤད་སྟངས་བཀའ་མོལ་གནང་སྟངས་ནི་བས་ཚིག་ལས་ཚིག་བྱས་རྗེས་དགོངས་པ་བཞེས་རྗེས་བས་ཚིག་བེད་སྤྱོད་བཏང་སྟངས་ནི་བྱས་རྗེས་བས་དེ་འདྲ་བྱས་རྗེས་ངས་བས་ཐུགས་ལ་གནོན་ཤུགས་ཆེན་པོ་བྱུང་ཟེར། ད་ལོ་9་ཡི་ནང་ལོགས་ལ་ག་རེ་ཟེར་ན་ཨ་ནི་བས་འདྲ་ཆགས་པོ་ཞེ་པོ་ཅིག་གསུང་དགོས་རེད་པ། དེ་མེད་ན་ཁོ་ཚོ་ཆབ་སྲིད་ཀྱི་མིང་དེ་འདྲ་བྱས་ན་ད་ལྟའི་ཆ་ལ་ང་ཨ་ནི་རང་དབང་གི་མཁའ་དབུགས་འདི་འཇིབ་ཡས་གོ་སྐབས་ཤིག་རག་སོང་གསུང་གི་ཡོད་འདི་རེད། ད་ཞོགས་པའི་སྔ་པོ་དེ་ལ་ཨ་ནི་ཁོང་རྣམ་པ་ཆེ་ལ་ཆེ་ལ་ཟེར་གི་ལ་དེ་ག་ཕེབས་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆིབས་རྟ་ཁྲིད་འགྲོ་མཁན་དེ་གིས་ག་རེ་བྱས་པ་རེད་ཟེར་ན། ད་འདི་ད་ང་ཚོ་པོ་ཏཱ་ལ་མཇལ་ཡས་ཕ་གི་འདི་ནི་མ་གཏོགས་ད་པོ་ཏཱ་ལ་མཇལ་གི་མ་རེད་ཟེར་གི་དེ་འདྲས་གསུངས་སོང་། འོ་དེ་ཡིན་དུས་ད་ག་ད་པོ་ཏཱ་ལ་འདུག་སེ་བྱས་ཀྱི་ཕ་ལྷ་ས་ལ་ཕ་མཇལ་གི་ཡོད་ས་རེད་པ། འོ་དེ་ཡིན་དུས་ཁོ་རང་གིས་ཨ་ནི་རྟ་དེ་རྒྱལ་བ་རིན་པོ་ཆེ་ཆིབས་རྟ་དེ་ཕ་པོ་ཏཱ་ལའི་ཕྱོགས་ལ་འདུག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་སྐྱོ་ཡིན་ག་ལ་ཨ་ནི་ད་མཐའ་མའི་ཁ་ཚོ་ཞལ་མཇལ་ཙམ་མ་སོང་ན་འདུག་བྱས་རྗེས་ཞུས་པ་ཡིན། ད་རྒྱལ་བ་རིན་པོ་ཆེ་སྐབས་དུས་དེ་ད་ལྷ་ས་ལ་དགུང་ལོ་4་ནས་དབུ་གསུམ་བཞུགས་རེད་པ། ད་ལུང་པ་འདི་དང་དེ་ནས་དབུ་གསུམ་དུ་བྱས་རྗེས་ཁ་བྲལ་བ་རེད་བྱས་རྗེས་འདི་རེད། ཨ་ནི་མཐའ་མའི་སྨོན་ལམ་འདི་ག་རེ་བསྐྱོན་པ་ཡིན་ཟེར་ན། ཨ་ནི་ཉི་མ་གཅིག་ང་དེ་ལ་ཡ་ཚུར་ག་རེ་ཟེར་དགོས་རེད། ཕྱིར་ལོག་རྒྱག་ཡག་གི་སྨོན་ལམ་ཅིག་བསྐྱོན་པ་ཡིན། ཨ་ནི་ཉི་མ་འགའ་ཤས་རྗེས་ལ་གསུང་ག་རེ་ད་འདི་ག་དུས་རེད་ཟེར་ན། ཟླ་བ་3་པའི་ཚེས་པ་20་ཟེར་བ་ཉི་མ་གསུམ་བཞི་རྗེས་ལ་རེད་བ། ཨ་ནི་རྒྱ་མི་གིས་ག་རེ་བྱས་ཤག་གསུང་གི་རྗེས་ལ་ཨ་ནི་ནོར་བུ་གླིང་ག་གཏོར། ད་ག་ནང་བཞིན་མི་མང་ལ་མེ་མདའ་བརྒྱབ་རྗེས་མི་མང་པོ་བསད། དེ་དང་ཕྱོགས་མཚུངས་དམག་མི་དེ་རྦད་དེ་ཁོ་ཚོས་བཅིངས་འགྲོལ་དམག་གི་འཆར་གཞི་རྦད་དེ་ག་རེ་ཟེར་གཏོར་ཡས་ཀྱི་འཆར་གཞི་ཚོ་ཆ་ཚང་བསྒྲིགས་ནས་དེ་འདྲ་བྱུང་སོང་། ཨ་ནི་ངས་གནས་ཚུལ་དེ་ཚོ་ཧ་གོ་དུས་ཙ་ནས་རེད་བ། དེ་ཡང་ག་འདྲ་ཞིག་མཁྱེན་པ་རེད་ཟེར་ན། ད་ཕར་ཚུར་བལྟས་དུས་དེ་འདྲ་ལན་རྒྱག་མཁན་དེ་འདྲ་གོ་དུས་ཨ་ནི་རྦད་དེ་ད་ག་རེ་ཟེར་རེད། སྨོན་ལམ་བསྐྱོན་ཡོད་མ་གཏོགས་ལྷག་བསྡད་ཡོད་མ་རེད་བ། མི་མང་དེ་ཚོ་གི་བདེ་འཇགས་ཐད་དུ། འོ་ད་གང་ལྟར་ཡང་ལྷ་སའི་ནང་ལོགས་ལ་བོད་མི་ག་ཚོད་བསད་པའི་ཁ་གྲངས་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ཨ་ནི་ང་ལ་ཤེས་ཡས་དེ་ག་འདྲ་ཅིག་གོ་སོང་ཟེར་ན། མི་སྟོང་ཕྲག་མང་པོ་ཅིག་ཨ་ནི་བས་ནང་ལོགས་ལ་ནོར་བུ་གླིང་གི་ནང་ལོགས་དང་ཕྱི་ལོགས་ལ་ཟེར་བ་དེ་འདྲས་བྱུང་སོང་བྱས་རྗེས་དེ་འདྲས་གསུང་གི་འདུག་འོ་ད་དེ་ཡིན་དུས་མདོར་ནས་བཤད་ན་ད་ནོར་བུ་གླིང་ག་གཡས་གཡོན་སེ་ར་དང་དེའི་དེ་ལ་འབོམ་འབར་གས་ཁོ་ར་བརྒྱབ་བྱས་མི་ག་ཚོད་བསད་ད་དེ་ཧ་གོ་ཡོད་མ་རེད་བ། མང་པོ་བཟོས་པ་འདི་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་རྣམ་པ་ཚོ་ཨ་ནི་ལྷོ་ཕྱོགས་བོད་ཀྱི་ཨ་ནི་ལྷོ་ཁ་ལྷུན་རྩེ་རྫོང་ཟེར་དེ་ལ་ཡ་ཆིབས་བསྒྱུར་གནང་བ་ཡིན་བྱས་རྗེས་འདི་རེད། བྱས་ཙང་ད་འདི་ཨ་ནི་རྒྱ་གར་དང་ས་མཚམས་བྱས་རྗེས་དེ་ལ་ཀི་ལོ་མི་ཊར་50་གཡས་གཡོན་ཅིག་ལ་མེད་པ་ཡོད། ད་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཨ་ནི་དེ་འདྲ་ཅིག་ལ་འབྱོར་སོང་། ཐོག་མའི་ཆ་ལ་ང་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། རྒྱ་གར་ལ་སྐྱབས་བཅོལ་འགྲོ་ཡས་ཀྱི་འཆར་གཞི་དེ་ཡོད་མ་རེད། ང་ཚོའི་འཆར་གཞི་འདྲ་བོ་དེ་ག་རེ་རེད་ཟེར་ན། རེ་བ་དེ་ད་གང་ལྟར་ཡ་ཨ་ནི་ས་ཆ་བརྟན་པོ་ཅིག་ནས་བདེ་འཇགས་ཡོད་སའི་ས་ཆ་ཅིག་ནས་ཨ་ནི་ང་ཚོ་མུ་མཐུད་ནས་ཨ་ནི་འབད་བརྩོན་བྱས་རྗེས་ཕར་ལོག་རྗེས་རྒྱ་མི་མཉམ་པོ་ག་ཚོད་ད་ལས་ཀ་བྱེད་ཟེར་རྒྱ་ཤོག་ག་ད་ཅིག་ཞི་བདེ་ཡོང་ཡས་ཀྱི་རེ་བ་དེ་བསྐྱོན་རྗེས་དེ་འདྲས་བྱས་ཡོད་རེད། ཡིན་པ་ཡིན་ན་ལས་ད་གང་ལྟར་ཡང་རྒྱལ་བ་རིན་པོ་ཆེ་ལམ་སང་ཆིབས་བསྒྱུར་ག་ཚོད་བྲོས་བྱོལ་ལ་ཕེབས་པའི་གནས་ཚུལ་དེ་དང་དེ་རྗེས་ནས་ཨ་ནི་དེ་རྗེས་ཀྱི་གནས་ཚུལ་མང་པོ་ཅིག་ང་ཚོ་གོ་དུས་ཨ་ནི་ང་ཚོ་ག་རེ་བྱས་སོང་དྲན་སོང་ཟེར་ན། ད་རྒྱ་མི་མཉམ་པོ་མཉམ་ལས་བྱས་བྱས་བསྡད་བྱས་ཨ་ནི་ད་སྐད་ཆ་བཤད་ཡས་ཀྱི་གནས་སྟངས་མེད་པ་དེ་མཁྱེན་སོང་། དེ་རེད། ད་ག་ནང་བཞིན་ག་རེ་རེད་ཟེར་ན། ཨ་ནི་དེ་དང་ཕྱོགས་མཚུངས་རྒྱ་མི་གིས་ག་རེ་ལབ་ཡོད་ཟེར་ན། ལྷ་སའི་བོད་གཞུང་དེ་ཨ་ནི་ཉི་མ་དེ་རིང་ནས་ཨ་ནི་ད་མེད་ཟེར་བྱས་བྱས་ཁོ་ཚོས་མེད་པའི་ཁྱབ་བསྒྲགས་དེ་བཏང་ཡོད་རེད། འོ་དེ་ཡིན་དུས་ད་མཐའ་མ་དེ་ཨ་ནི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་གསན་ཡས་ལ་ཨ་ནི་ངས་ཨ་ནི་ག་རེ་ཟེར་རེད། བཙན་བྱོལ་ལ་ཕེབས་པ་དེ་ཨ་ནི་རྗེས་ལ་མའོ་ཀྲུའུ་ཞི་ལ་ལབ་དུས་མའོ་གིས་ག་རེ་ལབ་པ་ཟེར་ན། མཐའ་མ་དེ་ང་ཤོར་བ་ད་ང་ཚོ་ཤོར་བ་རེད། དམག་འཁྲུག་དེ་ང་ཚོ་ཤོར་བ་ཟེར་ལབ་ཡོད་རེད། མའོ་གིས་ག་རེ་བཤད་ཡོད་རེད་ཟེར་ན། ང་བོད་ནས་ཕར་ཕྱི་ལོགས་ལ་ཕྱིན་པ་བྱས་རྗེས་ཕྱི་ལོགས་ནས་ཕེབས་པ་དེ་གིས་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ཡང་ཨ་ནི་ཁོ་རང་ཚོ་བོད་ལ་གནས་ཡས་དང་བོད་ཀྱི་བདག་དབང་གི་གནད་དོན་ཁོག་ལ་ཁོ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཁོས་ཧ་གོ་བ་དེ་འདྲ་ཅིག་ཡིན་ས་རེད། དེ་ཏག་ཏག་ཁོ་བསྡད་ཡོད་རེད། ད་ལྟའི་ཆ་ལ་བོད་པའི་ གནས་ཚུལ་དེ་ཨ་ནི་བོད་ལ་རྒྱ་ནག་མང་པོ་ཞིག་སླེབས་བྱས་རྒྱ་མི་བོད་ལ་སླེབས་པའི་གནས་སྟངས་དེ་གི་མུ་མཐུད་ནས་ད་ལྟ་དྲི་བ་དེ་བསྡད་བསྡད་ཡོད་རེད་པ། གང་ལྟར་ཡང་ག་ཚོད་བཤད་ཀྱང་ཆོག་མི་ལོ་བཅུ་ཕྲག་བདུན་རིང་ཁོ་ཚོས་དབང་བསྒྱུར་བྱས་མིན་ལ་མ་ལྟོས་པར་བོད་པའི་ག་རེ་ཟེར་དགོས་རེད། རྒྱ་ནག་གིས་བོད་པའི་སྒང་ལ་བདག་དབང་ཡོད་མེད་ཀྱི་དྲི་རྟགས་དེ་ད་ལྟ་ལྷག་བསྡད་ཡོད་རེད། འདི་རེད། ཨ་ནི་ལྷུན་རྩེ་རྫོང་ལ་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ཕ་གིར་ཉི་མ་གཅིག་བཞུགས། ཨ་ནི་གཅིག་བྱས་རྗེས་ག་རེ་བྱས་པ་རེད་ཟེར་ན། གང་ཡང་འདས་པའི་ད་ལོ་བརྒྱད་ཙམ་ཞིག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ས་ཡིག་བརྒྱབ་བྱས་གསུང་གི་རེད། ཆིངས་ཡིག་དོན་ཚན་17་ས་ཡིག་བརྒྱབ་བྱས་ཨ་ནི་ལོ་བརྒྱད་ཙམ་གྱི་ནང་ལོགས་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ག་འདྲ་ག་འདྲ་བྱེད་དགོས་མེད་ཞིག་ད་རྒྱལ་བ་རིན་པོ་ཆེ་མར་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད་པ། ཨ་ནི་ག་རེ་བྱུང་ཡོད་རེད་ཟེར་ན། 55་ནས་མར་ཕེབས། 55་རྒྱ་གར་ལ་ཕེབས་ཡས་དང་། ཨ་ནི་56་57་རྙོག་འཛིང་ཆེ་བའི་ད་འདི་གང་ལྟར་ཡང་འབད་བརྩོན་མང་པོ་ཞིག་བྱས་མིན་ལ་མ་ལྟོས་པར་དུས་ཡུན་འདི་ཚོའི་ནང་ལོགས་ལ་རྒྱ་ནག་ལ་ཕེབས་དགོས་ས་ལ་ཕེབས་པ་ཡིན། རྒྱ་གར་ལ་རྒྱ་མི་གི་དཔོན་པོ་དང་མཇལ་བ་ཡིན། གང་ལྟར་ཡང་ད་ཡོད་ཚད་བྱས་བྱས་ག་རེ་ཟེར་དགོས་རེད། བོད་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་ར་ད་ཡོད་ཚད་ལ་གང་ལྟར་ཡང་ཅིག་བོད་པའི་གནས་ཚུལ་གྱི་སྒང་ནས་ཞི་ཆིངས་ཡོང་ཡ་ལ་འབད་བརྩོན་ལུང་པ་ཁ་བྱས་པ་ཡིན། རེད་པ། ད་ཡིན་ན་སྐབས་དེ་དུས་ད་ཅིག་བསྐྱར་ཞིབ་འདྲ་བོ་མ་བྱས་པའི་སྐབས་དེ་ལ་ག་རེ་འདུག་ཟེར་ན། ཨ་ནི་མུ་མཐུད་ནས་དེ་འདྲ་ཡོང་ཡ་གི་ལས་གཞི་དེ་ཡོང་མི་སྲིད་པའི་གནས་སྟངས་དེ་རེད་ཤག་ད་མུ་མཐུད་ནས། དེ་ཡིན་དུས། ད་ལྟ་བོད་པའི་གཏམ་དཔེ་ཅིག་བཤད་སྲོལ་ཞིག་ཡོད་རེད། ད་འདི་དག་འདྲ་བོ་འདྲ་བོ་ཞིག་འདུག་བོད་པ་ཚང་མ་ག་རེ་རེད་ཟེར་ན་རེ་བས་ཕུང་ཟེར་ལབ་ཀྱི་ཡོད་རེད། རྒྱ་འདི་དོགས་པས་ཕུང་ཟེར་བཤད་སྟངས་ཅིག་ཡོད། འདི་ཏག་ཏག་འདྲ་བོ་ཞིག་རེད་ཤག་དེ་ཡིན་དུས་ད་ལྷུན་རྩེ་རྫོང་ཟེར་དེ་ལྷོ་ཁ་རེད་པ། ལྷུན་རྩེ་རྫོང་ལ་ཕེབས་དུས་ཨ་ནི་ཕལ་ཆེར་ཨ་ནི་དེ་དུས་1959་ཟླ་བ་3་པའི་ཚེས་26་ལ་གསུང་གི་ཡོད་རེད། ད་དེ་ཟླ་བ་3་པའི་ཚེས་26་ལ་ངས་ཡོངས་གྲགས་ཀྱི་ག་རེ་བྱས་པ་ཡིན་ཟེར་ན། ཆིངས་ཡིག་དོན་ཚན་17་འདི་རྩིས་མེད་ཅིག་བྱས། ཨ་ནི་ག་རེ་བཏང་བ་ཡིན་ཟེར་ན། ང་ཚོ་བོད་གཞུང་འདི་ཨ་ནི་ཁྲིམས་མཐུན་གྱི་སྲིད་གཞུང་ཅིག་ཡིན་པ། དེ་ཡང་བོད་རྒྱལ་ཁབ་ཀྱི་ཁྲིམས་མཐུན་གྱི་སྲིད་གཞུང་ཡིན་པ་འདི་ཨ་ནི་ཁྱབ་བསྒྲགས་བཏང་བ་ཡིན། འདི་ཉི་མ་དེ་ལ་བོད་མི་སྟོང་ཕྲག་མང་པོ་ཅིག་དེ་ཡང་ཕེབས་བྱས། སྐབས་དེ་དུས་དེ་ནི་ཟུར་ཁང་ཟེར་བ་ཟུར་ཁང་དབང་ཆེན་དགེ་ལེགས་ཟེར་དེ་རེད། ད་ཁོང་ག་ས་ག་ལ་འདུག་བ། བོད་ལ་རྒྱ་ནག་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་སྐུ་ཚབ་ཀྱི་ངོ་བོ་གནང་དུས་འདུག་ཁ་སང་ད་ག་ནང་བཞིན་རྒྱ་གར་ལ་བྱས་རྗེས་གང་ལྟར་ག་ས་ག་ལ་ད་ལྟ་འདི་ཡར་ཨ་ནི་ཟུར་ཁང་གི་སྐབས་དེ་དུས་ད་ངས་བཀའ་ཤག་གི་བློན་ཆེན་ཅིག་རེད། ཨ་ནི་དེ་གི་ག་རེ་རེད་ཟེར་ན། ཡིག་ཆ་དེ་གསལ་བསྒྲགས་དེ་གནང་བ་རེད་ཟེར་གྱི་འདུག་ད་གསལ་བསྒྲགས་དེ་ད་ལྟ་ཞྭ་སྒབ་པས་དེའི་ནང་ནས་ཆ་ཚང་ཞིག་འདུག་རིང་པོ་ཞིག་ཞུ་འདུག་ད་དེ་ཞུ་མེད་བྱས། འོ་དེ་བྱེད་དུས་ད་གནས་སྟངས་འདི་སྒང་ནས་ག་རེ་ཐོན་པ་རེད་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་གཞུང་དང་པོ་དེ་ག་པར་བཙུགས་པ་རེད་ཟེར་ན་བོད་ལ་བཙུགས་པ་དེ་རེད་ད། ག་པར་བཙུགས་པ་རེད་ཟེར་ན་ལྷུན་རྩེ་རྫོང་ཟེར་དེ་ལ་རེད། འདི་ལ་ཆིངས་ཡིག་དོན་ཚན་17་དེ་ཞིག་རྩིས་མེད་ཀྱང་ཨ་ནི། ལྷུན་རྩེ་རྫོང་ལ་བོད་པའི་ཁ་སོགས་རེད། སྲིད་གཞུང་གསར་པ་དེ། འོ་དེ་བཙན་བྱོལ་གཞུང་གསར་པ་དང་པོ་ལྷུན་རྩེ་རྫོང་ལ་བཙུགས། ད་ད་ལྟ་ང་ཚོ་རྒྱ་གར་གྱི་དེ་ག་རེ་ཟེར་བཙན་བྱོལ་གཞུང་གཉིས་པ་ཆགས་ཀྱི་ཡོད་ད། འོ་ཐུག་བྱས་རྗེས་བོད་ནང་ལ་བཙུགས་པ་དེ་རེད། ད་འདི་ཚོ་ང་ཚོ་མཁྱེན་དགོས་ཡ་དེ་ལམ་སང་ག་སོགས་རེད། བོད་ཕྱོགས་ཕྱོགས་མ་ཡིན་པ་ཕྱོགས་ག་ནས་ཡིན་ན་ལས་བསྟུན་ག་རེ་བྱས་ན་ལས་ཐབས་ཤེས་ག་རེ་ག་རེ་བྱེད་དགོས་འདི་ཚང་མ་གནང་བའི་གནས་སྟངས་འདི་རེད། འོ་འདུག་བྱས་རྗེས་ཨ་ནི་སྐབས་དེ་དུས་ཁ་སོགས་ད་ཡིག་ཆའི་གི་འགོ་བརྗོད་ནང་ལོགས་ལ་སྐབས་དེ་དུས་གསལ་བསྒྲགས་དེ་ཡོད་རེད་པ། ཨ་ནི་བོད་དེ་ཨ་ནི་ང་ཚོ་ག་སོགས་རེད། ང་ཚོ་ལུགས་མཐུན་གྱི་སྲིད་གཞུང་བཙུགས་ཡ་གི་དེ་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན། འདས་པའི་དུས་ཚོད་ནང་ལོགས་ལ་ཟེར་དུས་འདས་པའི་ལོ་སྟོང་ཕྲག་མང་པོའི་རིང་ལ་ཨ་ནི་བས་གངས་ལྗོངས་ཀྱི་ཡུལ་འདི་ག་རེ་རེད་ཟེར་ན་རང་བཙན་ཅིག་རེད། བྱས་ཙང་སྐབས་དེ་དུས་བོད་དེ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་དབང་བསྒྱུར་བྱེད་པ། ཆོས་དང་སྲིད་གཉིས་ཀ་དབང་བསྒྱུར་བྱེད་དེ་རེད། ད་ཅིག་རྒྱལ་ཁབ་ཆེ་ཆུང་དང་གང་ལྟར་ཡང་ག་འདྲ་ཅིག་ཆེ་ཆུང་ཡིན་མིན་ལ་མ་ལྟོས་པར་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། འཛམ་གླིང་འདིའི་སྒང་ལ་རང་བཙན་བྱེད་ཀྱི་གནས་བབ་དེ་ཡོད་རེད་ཟེར་བྱས་གང་ལྟར་འདི་ད་བསྒྲགས་གཏམ་འདི་ནང་ལོགས་ལ་ཡོད་པའི་ཟུར་ཆ་ཞིག་རེད། འདི་རེད། ཨ་ནི་མཐའ་མའི་ཨ་ནི་མཇུག་བསྡུ་བའི་བསྒྲགས་གཏམ་འདི་གི་ཡིག་ཆ་འདི་གི་མཐའ་མའི་མཇུག་བསྡུ་བའི་མཐའ་མ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ག་རེ་རེད་ཟེར་དུས་ཙང་ནས། གང་ཟེར་བ་རེད། ཨ་ནི་གང་ཟེར། བོད་པ་དང་གང་ལྟར་ཡང་ག་རེ་ཡིན་པ་ཡིན་ན་ལས་ཨ་ནི་ཚང་མ་ལ་ཧ་གོ་ཡས་བྱེད་ཡས་ཀྱི་གནས་སྟངས་དེ། ད་ཚང་མ་གི་མཁྱེན་པ་བྱེད་ཡས་ཀྱི་གནས་སྟངས་དེ་རེད་ཟེར་བྱས་བྱས་འདི་རེད། འོ་དེ་ཡིན་དུས་སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསལ་བསྒྲགས་དེ་ནང་ལ་མཚན་རྟགས་བསྐྱོན་བྱས་གང་ལྟར་ཡང་ཨ་ནི་རྦད་དེ་བོད་ག་ས་ག་ལ་ལས་བཏང་བ་རེད། དེའི་ནང་ནས་ཨ་ནི་འདྲ་བཤུས་གཅིག་སུ་ལ་ཕུལ་བ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ཕུལ་ཡོད་རེད། འོ་ད་འདི་རེད། འོ་དེ་དུས་སྐབས་དེ་དུས་ཙ་ནས་ད་དེའི་དུས་ཚོད་དེ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་ན་ད་ཚེས་པ་30་རེད་འདུག་བ། ཉི་མ་13་གཡས་གཡོན་གྱི་ཆར་ད་སྐབས་དེ་དུས་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་གི་དམག་མི་དེ་ཚོ་རེད་དེ་ཡང་གང་ལྟར་ག་ནས་ཡིན་ན་ཡོང་གི་ཡོད་པའི་གནས་སྟངས་ཅིག་གི་འོག་ནས་མཐའ་མ་དེ་ག་རེ་ཆགས་པ་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་ད་བཞུགས་བཟོད་མ་ཐུབ་པ་བྱས་རྗེས་རྒྱ་གར་ལ་ཕེབས་དགོས་བྱས་པའི་གནས་སྟངས་དེ་རེད་བྱས་རྗེས་དེ་རེད། བྱས་ཙང་སྐབས་དེ་དུས་ད་སྐུ་ལས་ཁག་ཤོས་དེ་ནི་བོད་པའི་དམག་མི་དང་དང་བླངས་དམག་མི་གཉིས་ཡོད་རེད་པ། བོད་གཞུང་གི་དམག་མི་དང་དང་བླངས་དམག་མི་ཟེར་དུས་ཆུ་བཞི་སྒང་དྲུག་ལ་སོགས་པའི་དམག་མི་ཁོང་རྣམ་པ་ཚོ་ལ་ད་གང་བཟོ་བ་རེད་ཟེར་ན་ང་ཚོ་གྱེས་བྲལ་ཞུ་ཡས་དེ་དཀའ་ལས་ཁག་པོ་རེད་ཤག་དཀའ་ལས་ཁག་ཤོས་རེད། ག་རེ་ཟེར་ན་ཁོ་ཚོ་སྙིང་རྗེ་ལྷག་བསམ་རྣམ་དག་བྱས་རྗེས་དེ་ཡོང་རྗེས་ད་ལྷ་ས་ནས་ཚུར་འདུག་བྱས་རྗེས་གང་ལྟར་ཡོང་བ་དང་ད་ལྟའི་ཆ་ལ་ཕར་ལོག་རྗེས་རྒྱ་མི་ལ་འཛིང་ག་འགྲོ་དགོས་ཀྱི་ཡོད་རེད། འོ་དེ་བྱས་རྗེས་དེ་གསུངས་པ་བྱས་པ་རེད། ཨ་ནི་ད་དེ་དུས་ག་རེ་འགའ་ཤས་ཕར་ལོག་མཁན་འགའ་ཤས་ནི་ད་གཞིས་ཀ་འགྲོ་མཁན་འདྲ་བོ་ཡོད་པ་མཁྱེན་གྱི་ཡོད། འོ་ད་གང་ལྟར་ཡང་ཁོ་ཚོ་ཕར་ཕྱིན་ཏེ་འགའ་ཤས་ད་མུ་མཐུད་ནས་བསྟན་སྲུང་དང་བླངས་དམག་གི་ཚོགས་པའི་ནང་ལ་འཛུལ་དེ་བྱས་རེད་ཟེར་གྱི་དེ་ཡིན་པ་འདྲ། འོ་དེ་ཡིན་དུས་རྒྱ་ནག་ད་སྐབས་དེ་དུས་ཨ་རི་གི་ངོས་ནས་ག་རེ་བྱས་པ་རེད་ཟེར་ན་ད་ཨེ་ཤེ་ཡ་ནང་ལོགས་ལ་ད་ཁོ་རང་གི་ཨ་རི་སྲིད་གཞུང་ཁོ་རང་གི་ད་ཐབས་ཇུས་ཀྱི་ཁྱབ་ཁོངས་རྒྱ་ཆེ་ས་ཅིག་གི་འོག་ནས་བསྡད་ཡོང་དུས་དམར་ཤོག་གི་ལྟ་བ་དེ་རྒྱ་སྐྱེད་མ་ཡོང་གི་ཆེད་དུ་ཟེར་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་རྗེས་ལ་མཁྱེན་སོང་གསུང་གི་ཡོད་རེད། ཨ་ནི་ག་རེ་རེད་ཟེར་ན་ཨ་ཀྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་ཚོགས་པ་དེ་དེ་ལས་ཡང་ཨ་རི་གི་རྒྱབ་སྐྱོར་རག་པའི་གནས་སྟངས་དེ་འདྲ་ཅིག་ངས་རྗེས་ལ་མཁྱེན་སོང་། འོ་ད་དེ་རེད། ད་དེ་ཡིན་དུས་ཅིག་མོ་སྦྱོང་བརྡར་སྤྲད་ཡས་ཟེར་ཡས་འདྲ་བོ་དང་གོ་མཚོན་རིགས་དང་དེ་འདྲ་རག་པ་དེ་འདྲ་བྱུང་ཤག་ད་དེ་ག་རེ་རེད་ཟེར་ན། ཁོ་ཚོས་ཨ་རི་ཁོ་རང་གི་དེ་གང་ནས་ད་མཁྱེན་དགོས་ཡས་ཤིག་རེད། ཨ་རི་ཁོ་རང་གི་ཁེ་ཕན་དང་འབྲེལ་བ་ཡོད་པ་དེ་རེད། དེ་བོད་པ་ལ་སྙིང་རྗེ་གཅིག་པུ་གཅིག་པུ་མ་རེད། ཁོ་ཚོ་བེད་སྤྱོད་དམར་ཤོག་བཀག་ཡག་གི་སྲིད་བྱུས་ཅིག་རེད་པ། བྱས་ཙང་དེ་ཁ་སང་ང་ཚོ་སྐབས་དེ་དུས་ཀྱི་geopolitics ཟེར་གྱི་རེད་པ། ས་ཁུལ་ཆབ་སྲིད་ཀྱི་དཀྱིལ་འཁོར་ཡང་མིན་ན་international politics དེ་དུམ་བུ་གཉིས་ལ་ཕྱིན་བསྡད་པ་དེ་རེད། དམག་འཁྲུག་གྲང་དམག་གི་དུས་ཚོད་དེ་རེད་པ། འོ་དེ་གང་ལ་ལེགས་པར། ད་ལྷུན་རྩེ་རྫོང་ནས་ཨ་ནི་ཁོང་རྣམ་པ་ག་པར་ཆིབས་བསྒྱུར་གནང་བ་རེད་ཟེར་ན་རྒྱ་གར་གྱི་ས་མཚམས་ལ་ཡོད་དུས་ཨ་ནི། ད་ཉི་མ་གཉིས་ཙམ་ཅིག་གང་ལྟར་རྟ་ལ་ཆིབས་བྱས་ཕེབས་དུས་ཨ་ནི་མང་མང་ཡིན་ན་དེ་ལ་ཕེབས་པ་འདྲ། ད་དེ་སྐབས་དེ་དུས་ད་བོད་དང་རྒྱ་གར་གྱི་མཐའ་མའི་དེ་ཡིན་ས་རེད། ས་མཚམས་དེ། འོ་ད་དེ་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་དེ་སྔོན་གྱི་ད་ལྟ་དེ་འདྲ་ཞིག་བོད་གཞུང་གི་དམག་མི་དེ་འདྲ་མི་བཏང་འདུག་རྒྱ་གར་གཞུང་ལ། གལ་སྲིད་རྒྱ་གར་གཞུང་གིས་ཨ་ནི་དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ཨ་ནི་ཕེབས་ཆོག་མེད་ཀྱི་སྐྱབས་འཇུག་ཞུ་ག་བཏང་དུས་ཁོ་རང་ཕ་གིར་ཐུག་བྱས་ཁོང་རང་གིས་ག་རེ་གསུངས་པ་རེད་ཟེར་ན་རྒྱ་གར་བས་དུས་རྒྱ་གར་གྱི་ངོས་ནས་ང་དང་ངོས་ཀྱི་མི་མང་ལ་འདུག་བྱས་ཅིག་སྐྱབས་བཅོལ་ཕུལ་གྱི་ཡིན་ཟེར་བྱས་ཅིག་གང་ལྟར་དགའ་བསུ་ཡོད་ཟེར་དེ་འདྲ་གསུངས་སོང་། འདི་ཉིན་དེ་ཨ་ནི་མང་མང་ལ་བཞུགས། ཨ་ནི་སྐབས་དེའི་ཉིན་དེ་ད་བས་འདས་པའི་ཉི་མ་མང་པོ་གི་ནང་ལས་ཐུགས་ནང་ལོགས་ལས་ཚོར་བ་ཐུགས་ཚོར་ག་རེ་ཟེར་དགོས་རེད། ད་བློ་བདེ་ཤོས་འདྲ་བོ་ཅིག་ག་འདི་བྱུང་སོང་ཟེར་བ་འདི་རེད། འོ་འདུག་བྱས་རྗེས་ཨ་ནི་ག་རེ་རེད་ཟེར་དུས་ཙང་ནས་ད་ཕར་ཕེབས་རྗེས་ཨ་ནི་ཕྱག་ལས་ལ་ཕེབས། ད་འདུག་སེ་ཕེབས་དགོས་རེད་བ། འོ་དེ་ཡོད་དུས་ད་ད་ལྟའི་ཆ་ལ་ཁོ་རྒྱ་དམག་གི་དམག་མི་འདྲ་བོ་ཅིག་གིས་ཁ་ཐོག་ནས་མ་བརྒྱབ་ན་ཨ་ནི་ང་ཚོ་ག་རེ་བྱེད་ཟེར་ན་བདེ་འཇགས་བརྟན་པོ་ཡིན་པ་དེ་མཁྱེན་སོང་བྱས་རྗེས་དེ་རེད། ད་ཡིན་པ་ཡིན་ན་སྐབས་དེ་དུས་རང་བྱུང་གི་ཆ་ནས་བཤད་ན། གནམ་གཤིས་དེ་དེ་ཙམ་ཡག་པོ་བྱུང་མ་བྱུང་། སྐབས་དེ་དུས་ཆར་པ་མང་པོ་བརྒྱབ། ཨ་ནི་བཞུགས་ས་དགོང་མོ་བཞུགས་ས་གི་གུར་རྦད་དེ་ག་དུས་ག་བ་ཡིན་ན་ལས་ཐིགས་པ་ཡག་ཡོད་དེ་འདྲས་བྱས་རྗེས་ཨ་ནི་བས་སྐབས་རེ་བས་མཚན་མཚན་རྒྱ་བཞེངས་བྱས་བཞུགས་དགོས་ཡ་པོ་ཚོང་ཟིན་དེ་འདྲས་བྱུང་སོང་བྱས་རྗེས་ཨ་ནི་དེའི་རྐྱེན་པས་རྒྱལ་བ་རིན་པོ་ཆེ་ཉི་མ་རྗེས་མ་དེ་ལ་རྦད་དེ་དགུང་འཆམ་བཞེས་དེ་འདྲས་གནས་སྟངས་ཆགས་སོང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་སྙུང་ཡོང་དུས་ཨ་ནི་ག་རེ་ཆགས་པ་ཟེར་ད། ཨ་ནི་བས་ཉི་མ་གཉིས་གཅིག་ཡང་མར་ས་མཚམས་ལ་ཕེབས་ཡ་ལ་ཕྱིར་འགྱངས་བྱེད་དགོས་ཆགས་པའི་གནས་སྟངས་དེ་འདྲ་བྱུང་བ་རེད། ད་ཡིན་པ་ད་དུང་བྱས་ཡོང་དུས་ཨ་ནི་མཐའ་མ་དེ་ཨ་ནི་མཛོ་ཡི་སྒང་ལ་ཆིབས་བསྒྱུར་གནང་རྗེས་དེ་འདྲ་ཕེབས་དགོས་བྱུང་སོང་། རྟ་ལ་ཆིབས་བསྒྱུར་མེད་པ་བྱས་ཆིབས་རྟ་མེད་པ་བྱས་མཛོ་ཡི་སྒང་ལ། ད་ལྟ་སྙུང་གི་ཡོད་རེད། དེ་དུས་ད་འགའ་ཤས་སྙུང་ཡས་གཅིག་དེ་དུས་གསོལ་ཁྲོ་སྙུང་བའི་གནས་གཅིག་དེ་རྒྱ་གར་གསར་འགྱུར་ནང་གཅིག་ཡོད་ཡོད་འདུག་པ་དེ་རེད་བ། འོ་དེ་འདྲ་ཡིན་དུས་ད་མཐའ་མ་དེ་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་ངའི་ཕ་ཡུལ་གྱི་མཐའ་མའི་ས་ཆ་དེ་ནས་ཁ་བྲལ་བ་དེ་ཡིན། ད་ཟླ་བ་གསུམ་པའི་ཚེས་31་གི་ཉིན་ཟེར་བ་རེད། 1959། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་རྒྱ་གར་ལ་འབྱོར་སོང་། འོ་དེ་ཡིན་དུས་ད་བཞི་པའི་གཅིག་གསུམ་པའི་31་དེ་རེད། འོ་འདུག་བྱས་རྗེས་ད་དེ་ནས་བཟུང་སྟེ་ང་ད་བར་ཨ་ནི་ངའི་ཕ་ཡུལ་ལ་ཕྱིར་ལོག་བྱས་མ་བྱུང་བྱས་རྗེས་འོ་ད་སྡོམ་དེ་དེ་འདྲ་ཞིག་སྐྱོན་ཤག་ད་རྣམ་པ་ལྷན་རྒྱས་ད་འདི་ང་ཚོ་ཁྱོན་ཡོངས་ཀྱི་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་དང་ལྷ་སའི་དོན་རྐྱེན་ཅིག་བྱས། ཨ་ནི་དེ་ནས་རྒྱ་གར་ལ་ཆིབས་བསྒྱུར་གནང་དགོས་ཀྱི་རྒྱུ་མཚན་དེ་འདི་བྱས། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲ་ཞིག་འདུག་ག། འོ་ད་དེ་ཡིན་དུས་དེའི་ནང་ལོགས་ལ་ད་ང་ཚོ་བོད་པའི་ག་རེ་ཞུ་དགོས་རེད། སྐབས་དེ་དུས་ཀྱི་ཛ་དྲག་རང་བཞིན་གྱི་གནས་སྟངས་དེ་ཧ་ཅང་གི་ཤུགས་ཆེན་པོ་རེད། ཨ་ནི་དེའི་ནང་ལོགས་ལ་ད་སྙིང་རྗེ་སྐུ་ལས་སྐྱོན་མཁན་ཡང་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཡོད་པ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད་ཟེར་ན། འཇིགས་སྣང་ཡང་ཆེན་པོ་ཡོད་པ་དེ་རེད། ད་དེའི་ནང་ནས་ང་ཚོ་ཡོངས་གྲགས་ཀྱི་བཤད་སྟངས་ཀྱི་ཆ་ནས་ད་སྲིད་དོན་རྒྱལ་རབས་ཀྱི་དེ་ནས་མ་གཅིག་གཉིས་ཤིག་འདུག་ངས་དེ་གཅིག་ཁ་སྣོན་རོགས་ཞུས་བཞག་ན། གཅིག་བཤད་ན་ཡང་ང་རང་ཚོ་ད་ལྟ་དོ་སྣང་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་འདི་ད་ལྟའི་ཆ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཐུགས་སྣང་ཞེ་པོ་ཅིག་ཡོད་དུས། ད་དེ་མཉམ་པོ་ཅིག་ཞུས་བཞག་ན། སྲིད་དོན་རྒྱལ་རབས་ནི་ཞེ་དྲག་ཞེ་དྲག་ཀློག་མཁན་ཞིག་མི་འདུག་བ། དེ་རེད། དེབ་མཉམ་སྦྱོར་ཡི་གེ་ཆུང་ཆུང་ཡོད་རྒྱུ་དེ་ཤོག་གྲངས་527། ཚན་པ་གཉིས་པ་དེ་རེད། ཕྱག་དེབ་བྱས་ཙང་། ད་སྐབས་དེ་དུས་ཀྱི་བྱུང་རིམ་རྒྱབ་ལྗོངས་ཀྱི་གནས་ཚུལ་ཞིག་གཟིགས་པ་ཡིན་ན། ད་ཛ་དྲག་གི་རང་བཞིན་དེ་ཆེ་རུ་ཆེ་རུ་འགྲོ་བའི་སྐབས་དེ་ག་དུས་རེད་ཟེར་ན། བཀའ་བློན་རྣམས་ནོར་གླིང་ལྕགས་རིའི་གཟིམ་སྒོའི་ཡང་སྟེང་དུ་ཕེབས་ཏེ་རྒྱང་བསྒྲགས་ཐོག་མི་མང་ལ་གསུངས་པ་ཟེར་བ། ད་མི་མང་མང་པོ་ཅིག་ག་བ་གོ་དར་རྒྱ་མི་གིས་མ་གི་དེ་ལ་རྒྱལ་བ་རིན་པོ་ཆེ་ཞིག་གདན་འདྲེན་ཞུ་ཡས་ཀྱི་དུས་ཚོད་དེ་རེད། ད་ཅི་གསུངས་སོང་ང་། འོ་དེ་ལ་ད་བཀའ་བློན་དེ་ཚོ་ཡར་ཕེབས་བྱས་མི་མང་ལ་ག་རེ་ཟེར། ཁྱེད་ཚོའི་འཐུས་མིས་ཞུ་དོན་རྣམས་གོང་ས་ཆེན་པོར་སྙན་སྒྲོན་གནང་བར། སྙན་ཞུ་གནང་བར། ད་ཉིན་རྒྱ་མིའི་དམག་སྒར་ལ་གཟིགས་མོར་ཆིབས་བསྒྱུར་གནང་རྒྱུ་མིན་པའི་ཞལ་བཞེས་གཙང་མ་ཐོབ་པའི་བློ་གཡེང་བྱེད་མི་དགོས། མི་མང་གི་སྐུ་ཚབ་ཀྱིས་ཞུས་བྱས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བ་བཤད་ཚུལ་བ། འོ་དེ་རེད། ཆིབས་བསྒྱུར་མ་ཐུབ་པའི་ཡོང་རྐྱེན་རྣམས་བརྗོད་པར་ང་ཚོ་ད་ལྟ་རྒྱ་མིའི་དམག་སྒར་ལ་འགྲོ་རྒྱུ་ཡིན། ཕོ་བྲང་སྲུང་བྱ་སོགས་སྐུ་སྲུང་དམག་སྒར་དང་རང་གཞུང་དམག་སྒར་གཞན་རྣམས་ཨང་གསར་གྱི་ཡོད་སྟབས་ཁྱོད་ཚོ་ཚང་མ་རང་རང་སྡོད་ཁྱིམ་སོ་སོར་ལོག་སྟེ་ཞི་འཇམ་བྱས་ཏེ་སྡོད་དགོས། ད་ཁྱེད་རང་ཚོ་ལོག་བཞུགས། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཕེབས་ཡས་མ་རེད། ཕེབས་ཡས་མིན་པའི་རྒྱུ་མཚན་དེ་ད་ལྟ་ང་རྒྱ་ནག་རྒྱ་མི་དཔོན་པོ་ལ་བཤད་ག་འགྲོ་གི་ཡིན་ཟེར། ང་ཚོ་དེ་འདྲས་ཡིན་དུས་ད་ཁྱེད་རང་ཚོ་ང་ཚོ་སྐུ་སྲུང་དེ་ཡ་ད་དམག་སྒར་མང་པོ་ཡོད་རེད། ཁྱེད་རང་ཚོ་བསྡད་དགོས་མ་རེད། སོ་སོའི་ཕ་ཡུལ་རང་ཁྱིམ་ལ་ལོག་རྒྱུགས་བྱས་རྗེས་ཞུས་པ་རེད། ད་དེ་ཡིན་དུས། ཞེས་བཀའ་ཕེབས་འདུག་པས་དེ་ལུགས་ཚང་མས་རྒྱ་བོད་ཞི་མཐུན་ལ་གནོད་སྐྱོན་མི་འབྱུང་བའི་ཞི་འཇམ་སྡོད་སྐལ་ཡག་པོ་བྱེད་དགོས་ཞེས་གསུངས་ཏེ། གཟིམ་སྒོ་གཡས་ནས་བཀའ་བློན་རྣམས་རླངས་འཁོར་ཐོག་ཕེབས་པས་མི་མང་ནས་རླངས་འཁོར་ནང་གོང་ས་མཆོག་གབ་ཡིབ་གནང་སྟེ་གདན་ཞུ་བྱེད་ཀྱི་མེད་དམ་སྙམ་པའི་དོགས་པ་བྱས་ནས་རླངས་འཁོར་ནང་ལྟ་གཡེང་ཞིབ་ཚགས་བྱས་པ་རེད། ད་སྐབས་དེ་དུས་བོད་ལྷ་སའི་གཡས་གཡོན་གྱི་དབང་ཆ་དང་མ་སོང་ན་སྟོབས་ཤུགས་དེ་མི་མང་གི་ལག་བཟུང་རྗེས། མདོར་ནས་བཤད་ན་ད་བཀའ་བློན་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། མི་མང་གིས་ག་རེ་རེད་ཟེར་ན། བཀའ་བློན་རྣམ་པ་ཚོ་ད་སྐད་ཆ་སྙན་པོ་བཤད་ཀྱི་རྒྱལ་བ་རིན་པོ་ཆེ་མོ་ཊའི་ནང་ལ་ཁྲིད་འགྲོ་གི་མེད་འགྲོ་བསམ་པའི་དོགས་པ་དེ་ཡོད་རེད། བྱས་ཙང་མི་ཚང་མས་བཀག་བྱས་མོ་ཊ་རེ་ཆིབས་གྲུ་ཚོས་བཀའ་བློན་ཕ་གིར་རྒྱ་མི་ཐུག་ག་ཕེབས་ཀྱི་ཡོད་རེད་བ། དེ་དུས་ཁོ་ཚོ་བཀག་བྱས་ལྟ་གི་ཡོད་རེད། དེ་དུས་ལོ་དེར་སྤྱི་བཏང་གི་བོད་པའི་དེ་དུས་ནང་ལ་ཧང་སང་ཡ་རེད་དོ། རྒྱལ་བ་རིན་པོ་ཆེ་ག་སོགས་རེད། ལྷ་ས་ནས་རྒྱ་ནག་ལ་ཕེབས་པའི་དུས་ཡུན་དེའི་ནང་ལ་མི་མང་པོ་ངུས་པ་རེད། དེ་ཙམ་མ་ཟད་དར་རྩེ་མདོ་ནས་དཔེ་འདི་ལ་ཕེབས་འདུག་བ། ད་རྒྱལ་བ་རིན་པོ་ཆེ་ཡར་ཕེབས་རོགས་གནང་ཟེར་བྱས་ཕེབས་བསུ་དང་ཞུ་བ་འཐེན་ག་དེ་འདྲས་ལྷ་ས་འདི་དེ་འདྲས་བྱས་བྱས་མང་པོ་ཕེབས་འདུག་བ། དེ་འདྲས་བྱུང་ཤག་འོ་དེ་རེད། དེ་སྔོན་ད་དེ་དུས་སུ་ཡོད་རེད་ཟེར་ན། བཀའ་བློན་ཟུར་ཁང་དབང་ཆེན་དགེ་ལེགས་ཆེ། བཀའ་ཚབ་བླ་མ་གནས་ཤར་ཐུབ་བསྟན་ཐར་པ་དང་བཀའ་ཚབ་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་གསུམ་རྒྱ་མིའི་དམག་སྒར་ལ་ཕེབས་པ་ཟེར། ད་བཀའ་ཚབ་ཟེར་དུས་བཀའ་བློན་གྱི་ཚབ་རེད་བ། བཀའ་བློན་གཅིག་དེ་ཟུར་ཁང་དབང་ཆེན་དགེ་ལེགས་རེད། ཁོང་རང་རྗེས་ལ་ཕེབས་པ་རེད་བ། འོ་ད་ཁོ་ཚོ་ནང་པ་ཕར་ཕེབས། ད་ང་ཕོད་ངག་དབང་འཇིགས་མེད་ག་པར་ཡོད་རེད་ཟེར་ན། ང་ཕོད་ངག་དབང་འཇིགས་མེད་རྒྱ་མིའི་དམག་སྒར་ལ་སྔོན་ནས་ཕེབས་ཏེ་བཀའ་བློན་ཚོའི་ཕྱོགས་སུ་མ་ཕེབས་པར་རྒྱ་དཔོན་རྣམས་དང་མཉམ་དུ་བཞུགས་ཡོད་རེད། ང་ཕོད་ངག་དབང་འཇིགས་མེད་ཁོ་ཚོའི་ཕྱོགས་གཏོགས་བྱས་བྱས་ཕར་བཞུགས་ཤག་དེ་དུས་ལྷ་སྡོད་རྒྱ་དམར་སྐུ་ཚབ་ཆེ་ཤོས་དེ་ཀྲང་ཅིང་ཝུའུ་དང་། ཀྲང་གོ་ཧྭ་གཉིས་པེ་ཅིང་དུ་ཕྱིན་ཏེ་བསྡད་མེད་ཟེར་བ་རེད། འོ་དེ་རེད། ད་ཀྲང་གོ་ཧྭ་ད་ཁོ་ག་ཟེར་རེད། རྒྱ་མི་གི་དམག་མི་སྤྱོད་པ་ངན་ཤོས་དེ་ཐན་གོ་སན་ཟེར་དེ་རེད། ཁོ་རླུང་ལྡང་ཤོས་རེད་ཟེར་ཏེ་རླུང་ཞེ་པོ་ལྡང་གི་འདུག་གསུངས་འདུག་རྒྱལ་བ་རིན་པོ་ཆེ། འོ་དེ་འདྲས་ཡིན་དུས་ཨ་ནི་ལས་འགན་ཚང་མ་ཐན་གོ་སན་ནས་བྱས་པ་དང་རྒྱ་མིའི་ཞི་དྲག་དཔོན་རིགས་15སྐོར་བཀའ་བློན་ག་ཟེར་རེད། བཀའ་བློན་ཟུར་གནས་ཤན་གསུམ་འཛོམས་ཏེ་ཕན་ཚུན་འཚམས་འདྲི་སོགས་མཛད་དེ་སྣང་མེད་ལྟ་བུར་བཞུགས་མུས། ངང་ཙམ་ནས་དམག་མི་དམག་དཔོན་ཐན་གོ་སན་རླུང་དྲག་པོ་ལངས་པའི་རྣམ་འགྱུར་དང་བཅས་འབྱོར་ཏེ་བཀའ་བློན་རྣམས་ལ་འཚམས་འདྲི་ཡང་མ་བྱས་ཁར། སྡོད་སྟེགས་སུ་ཡང་མ་བསྡད་པར་ཕར་འཁྱམ་ཚུར་འཁྱམ་ཅུང་ཟད་བྱས་མཐར་སྡོད་སྟེགས་ལ་ཧོབ་གཏུག་བྱས་ཏེ། གདོང་བཞིན་བསྡུས་ཤིང་ཚང་མར་མིག་ལོག་ལྟ་བའི་ངང་ནས་གནས་པ། ད་ག་རེ་བྱས་པ་རེད་ཟེར་ན། ད་བཀའ་བློན་གསུམ་ཕ་གིར་སླེབས་པ་དང་ཨ་ནི་ཁོ་ཚོ་དམག་དཔོན་རྒྱ་མི་གི་རྒྱ་རོགས་ཁ་ཤས་ཅིག་དང་ཁོ་ཚོ་ལས་ཁུངས་ལ་འཛོམས་བྱས་བསྡད་བྱས་ཁོ་ཚོ་སྣེ་ལེན་ཟེར་མ་ཤོད། ད་ཁོ་ཚོ་དེ་སྒུག་བསྡད་ཡ་རེད། ཐན་གོ་སན་སྒུག་བྱས་ཐན་གོ་སན་ཡར་ཧོབ་འཛུལ་བྱས་ཁོ་རླུང་ལངས་ནས་རྣམ་འགྱུར་བསྟན་བྱས་ཨ་ནི་རྦད་དེ་ཁྱེར་རྦད་དེ་ག་སོགས་རེད། མར་ཡང་མ་བསྡད་པ་བྱས་བྱས་ཕར་ཕྱིན་ཚུར་ཕྱིན། རྒྱ་མི་རླུང་ལངས་ན་དེ་ནས་ལག་པ་དེ་རྒྱབ་ལ་བཞག་བྱས་ཕར་ཕྱིན་ཚུར་ཕྱིན་བྱེད་ཀྱི་ཡོད་པ། འོ་དེ་འདྲས་བྱེད་དུས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་བཀའ་བློན་ཟུར་ཁང་བས་ག་ལབ་རེད། ད་ནང་གི་གནས་ཚུལ་དངོས་བྱུང་རྣམས་གསུངས་རྗེས་སྐབས་ངན་པ་དེ་ལ་བརྟེན་གོང་ས་མཆོག་གཟིགས་མོར་ཕེབས་མ་ཐུབ་པའི་ཐུགས་ཕམ་བྱུང་ཚུལ་དང་དེའི་སྐོར་གནས་ལུགས་བརྗོད་པར་ང་ཚོ་ གཏོང་གནང་བྱུང་རྣམས་གསུངས་པར་ས། དེ་མ་ཐག་ཐན་ཀོན་སན་རབ་ཏུ་འཁྲུགས་པའི་རྣམ་འགྱུར་སྟོན་ཞིང་སྡོད་སྟེགས་ནས་ཡར་ལངས་ཏེ་ལག་པ་རྒྱ་ཅོག་སྟེང་དུ་ཤུགས་དྲག་གིས་བརྡབས་པ་དང་ལྷན་ཅིག་ད་རྒྱ་མི་གི་དེ་གཤིས་ཀ་དེ་ལག་པ་རྒྱ་ཅོག་ལ་བརྡབས་པའི་དེ་ཁོ་ཤུགས་ཆེན་པོ་འདུག་སྔོན་མ། བཀའ་བློན་ད་ལྟ་བློ་བཟང་བཀྲ་ཤིས་དང་སྲིད་ཚབ་བློ་བཟང་བཀྲ་ཤིས་ཟེར་དགོས་རེད་པ། སྲིད་བློན་བློ་བཟང་བཀྲ་ཤིས་ལགས་དང་ཀླུ་ཁང་བ་གཉིས་དང་རྒྱ་མི་དེ་ཚོ་ཐུག་དུས་དེ་ཅོག་ཙེ་བརྡབ་རེས་མང་པོ་གནང་འདུག་ག་བཀའ་བློན་གཉིས་གྱོང་པོ་ཞེ་པོ་ཞིག་ད་དེ་ད་ད་ལྟ་དེ་ཡང་ཁོ་ཐན་ཀོན་སན་གྱིས་ད་ཟུར་ཁང་དབང་ཆེན་དགེ་ལེགས་ཀྱིས་རྒྱ་མི་དང་ཞུ་ལབ་ད་ད་ཕེབས་ཐུབ་ཡས་མེད་པའི་རྒྱུ་མཚན་ཤེས་དུས་ད་ཁོ་རླུང་ལངས་བྱས་ཅོག་ཙེ་ལ་འབར་འབར་ཚོར་བཏང་བྱས་ང་ནི་ག་རེ་ལབ་པ་རེད་ཟེར་ན། བརྡབས་པ་དང་ལྷན་ཅིག་ལོག་སྤྱོད་པ་ཁྱོད་ཚོས་མི་མང་ལོག་སྤྱོད་པ་ཁ་ལ་འཁྱེར་ཏེ་ཀྲུང་དབྱང་ལ་ངོ་རྒོལ་རྒྱག་རྒྱུའི་ལས་འགུལ་བྱས་འདུག་ད་བར་ང་ཚོས་བཟོད་སྒོམ་བྱས་པ་ཡིན། ད་བཟོད་སྒོམ་མི་ཐུབ་ཅེས་ཚིག་མཇུག་དབུགས་ཀྱིས་གནོན་མ་ཐུབ་པའི་ངང་ནས་ཚིག་རྩུབ་ཀྱི་སྡིགས་ར་མང་པོ་རང་རྐྱ་དུ་བཤད་མཐར། ད་ཆ་ལོག་སྤྱོད་པ་ཁྱེད་ཚོས་འདི་ལྟ་བུའི་བྱ་བ་ཐ་ཤལ་བྱས་ཤིང་ང་ཚོས་དྲག་པོའི་ལག་ལེན་བསྟར་ཏེ་སྐད་ཅིག་ལ་མེད་པ་བཟོ་རྒྱུ་ཡིན་སོགས་བརྗོད་པར། ད་དེ་རེད། ད་ཁྱོད་རང་ཚོ་ལོག་སྤྱོད་པ་ཁྱོད་ཚོ་གི་གཅིག་སྒྲིལ་དང་ཨ་ནི་བོད་ལོག་སྤྱོད་པ་བོད་མི་འདི་ཚོ་གཅིག་སྒྲིལ་བཏང་བྱས་ད་ཁྱོད་ཚོས་ཀྲུང་དབྱང་གི་ཁ་ལ་ཉན་གི་མི་འདུག་དེ་ཡིན་དུས་ད་དམག་གི་ཏག་ཏག་བཟོ་གི་ཡིན་ཞེས་བྱས་དེ་འདྲས་བཤད་པའི་སྐབས་དེ་ལ་ཨ་ནི་བཀའ་བློན་ཤན་ཁ་བ་ཞེས་གི་ཨ་ནི་ཤན་ཁ་བ་དེ་ཡང་ཁ་བདེ་བ་དང་རིག་པ་གྲུང་པོ་ཞིག་ཡོད་ས་རེད་བ། ཁོ་རང་གིས་ཨོ་ད་དཔེ་ཡག་པོ་རེད། ལག་པའི་མཐེ་བོང་གཉིས་གནམ་ལ་བརྐྱངས་བྱས། ད་བར་བཟོད་སྒོམ་གནང་བ་ཐུགས་རྗེ་ཆེ། ད་བཟོད་སྒོམ་ཐུབ་ཀྱི་མ་རེད་གསུངས་པ་རེད་པ། ད་དུང་ག་བཟོད་སྒོམ་སྔར་བཞིན་གནང་རོགས་གནང་བྱས། ད་བཟོད་སྒོམ་མུ་མཐུད་ནས་གནང་རོགས་གནང་། ང་ཚོས་ཀྱང་མི་མང་ལ་ཞི་འཇམ་ཐོག་ནས་དགེ་སྐྱོན་ཡག་པོ་བཤད་དེ་རིམ་པས་བདེ་འཇགས་ཡོང་ཐབས་ཞུ་གི་ཡིན། ད་བཟོད་སྒོམ་མུ་མཐུད་ནས་གནང་རོགས་གནང་། ང་ཚོས་མི་མང་ལ་སློབ་གསོ་རྒྱབ་དེ་བྱེད་ཀྱི་ཡིན་བྱས་པ་རེད། དེ་ཡང་མི་མང་བསམ་མེད་དང་ཁག་མེད་རུ་ཚོགས་ཀྱིས་ད་ལྟ་ཁོང་ཁྲོའི་མེ་འབར་བའི་སྐབས་ལ་བརྟེན་ལམ་སེང་ཞི་འཇམ་ཡོང་ཐབས་མེད་ཀྱང་ང་ཚོས་རང་ངང་རིང་གི་ཞི་འཇམ་བཀུག་སྟེ་ས་ལྷིང་འཇགས་ཡོང་བའི་ཐབས་ཤེས་ཡག་པོ་བྱེད་རྒྱུ་ཡིན། ལམ་སེང་དྲག་པོའི་གཏོར་རྒོལ་བྱེད་རྒྱུ་གསུངས་པ་ལོག་སྤྱོད་པ་ཚོ་མེད་པ་བཟོ་ཐུབ་པ། གཞིར་བཅས་ཀྱང་ཀྲུང་དབྱང་ནས་ད་བར་བཟོད་སྒོམ་གནང་བར་འཕྲོ་བརླག་འགྲོ་གི་རེད་ཅེས་མཁས་པོ་གསུངས་པར། ད་དེ་དེ་འདྲའི་སྐོར་ད་ཆབ་སྲིད་མི་སྣ་ཞིག་དེ་དེ་འདྲའི་དགོས་འདུག་བ། ཏག་ཅོག་ཅོག་འཛིང་ཅོག་ཅོག་བྱས་ཡོང་ན་མགོ་ལོག་སློང་ཡས་ཡོད་རེད་པ། བྱས་ཙང་ཁོ་རང་གི་ཤན་ཁ་བ་དེ་བྱས་ཙང་མཁས་པོ་ཞེ་པོ་ཅིག་བྱས་བྱས་ང་ཚོས་སློབ་གསོ་རྒྱག་དགོས། མི་མང་དེ་ད་རླུང་ལངས་བསྡད་ཡོད་རེད། དེ་ཚོ་ལ་བས་དྲག་པོའི་བཀའ་བཀྱོན་འདྲ་ཞིག་བཏང་དེ་འདྲ་བྱས་ན་ཉན་གི་མ་རེད། ཨ་ནི་གཏོར་བཅོམ་བྱས་བྱས་ཞེ་པོ་བྱས་པ་ཡིན་ན་ད་གཏོར་ཐུབ་པའི་རེ་བ་ཡོད་ཀྱི་རེད། ཡིན་པ་ཡིན་ན་ལས་ཨ་ནི། ད་བར་ཀྲུང་དབྱང་གི་བཟོད་སྒོམ་ཞི་འཇམ་བྱེད་རྒྱུ་དེ་ཚོ་འཕྲོ་བརླག་རེད་བ། བྱས་ཙང་ཀ་འོ་འདི་འཇམ་པོ་བྱས་ནས་གསུང་དུས་ཨ་ནི་ཐན་ཀོན་སན་གྱིས་ག་རེ་ལབ་པ་རེད་ཟེར་ན། བཟོད་པར་ཚད་དགོས་ཀྱི་རེད་ཟེར་བ་ཤན་ཁ་བས། ད་བཟོད་པ་ཟེར་དེ་ལ་ཚད་དགོས་པ་རེད་ད། ད་འདི་ལབ་དུས་ག་རེ་ལབ་པ་རེད་ཟེར་ན། ཤན་ཁ་བས་ག་རེ་ལབ་རེད། ཚད་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པའི་བར་ཡིན་ཞེས་གསུངས་པ་རེད། ད་དེ་ནས་ཕར་ཕྱིན་དྲུག་སྐྱོར་བཞག་རེད། ད་ཕར་ཕྱིན་དྲུག་གི་ནང་ད་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཚད་དེ་རེད་མ་གཏོགས་ཁྱོད་རའི་ཚད་དེ་མ་རེད་གསུངས་པ་རེད། ཧོ་ད་དེ་ཆབ་སྲིད་པའི་སྐད་ཆ་འོ་འདུག་བཤད་བཞག་རེད། འོ་འདུག་བྱས་ཀྱི་བཤད་པ་རེད། རྒྱ་དཔོན་གཞན་དག་ས་འགའ་ཤས་ནས་ཐན་གྱི་རྒྱབ་སྐྱོར་ལྟ་བུར་བཀའ་བློན་རྣམས་ལ་སྐྱོན་བརྗོད་དང་ཚིག་རྩུབ་སོགས་བྱས་པ་དང་། རྒྱ་དཔོན་རྣམས་ཤོག་བུ་ཆུང་ངུ་ལ་ཡི་གེ་བྲིས་ཏེ་ཕར་གཏོང་ཚུར་གཏོང་བྱས་པ། བཀའ་བློན་རྣམས་ད་ལན་ང་ཚོ་ཚང་མ་འཛིན་བཟུང་བྱེད་རྩིས་མེད་དམ་སྙམ་པའི་ཞེད་སྣང་ཡང་བྱུང་ཤག་དེ་རྗེས་ཐན་ནས་ད་ཆ་བཀའ་བློན་རྣམས་ཀྱིས་མི་མང་ལ་དགེ་སྐྱོན་བཤད་དེ་མི་མང་ཚོགས་འཛོམས་མེད་པ་བཟོ་རྒྱུ་དང་སྔར་རྒྱུན་བདེ་འཇགས་ཡོང་བ་བྱེད་རྒྱུ་འགན་ལེན་བྱུང་ཞིང་ང་ཚོས་ཀྱང་ཉི་མ་ཁ་ཤས་ལྟ་རྒྱུ་ཡིན་ཚུལ་བརྗོད་པར། བཀའ་བློན་རྣམས་ནས་གནས་ཚུལ་རང་འཇགས་སྐབས་ཅིག་བྱུང་། དེ་ནས་རིམ་པས་ཐབས་ཤེས་གང་ཡང་བྱེད་རྒྱུ་ཡོང་ཤག་གི་ཁས་ལེན་གཙང་མ་གནང་བ་རེད་ཟེར། འོ་དེ་རེད། ད་དེ་ཤན་ཁ་བའི་སྲིད་བྱུས་དེ་ཏག་ཏག་བསྡད་པ་རེད། ད་ཤན་ཁ་བའི་སྐད་ཆ་སྙན་པོ་ཅིག་ཤོད་རྗེས་འོ་ད་དེ་བས་བཟོད་སྒོམ་བྱས་རྗེས་ཡག་པོ་བྱུང་བ་རེད། ད་ཁོ་ག་རེ་ལབ་པ་རེད་ཟེར་ན། ཨ་ནི་རྒྱ་མི་གཞན་པ་དེ་ཚོ་ཡང་ཐན་ཀོན་སན་གྱི་སྐུ་ལ་མ་འགྲོ་རང་འགྲོ་རེད་པ་ཁོ། ཨ་ནི་ཁོ་ཚོ་ཡང་ཁ་རྡུང་འདྲ་བོ་ཞིག་བཏང་། ད་ཐ་མ་ཁོ་ཚོ་ཡང་ཞེད་སྣང་བཀའ་བློན་རྣམ་པ་ཚོ་བཀའ་བློན་གསུམ་དེ་འཇུས་མོ་ངེས་བསམ་པའི་འཇིགས་སྣང་ཅིག་བྱུང་སོང་། ཡིན་པ་ཡིན་ན་ལས་ད་ཐ་མ་དེ་ཁོ་ཚོས་ག་རེ་བྱས་པ། ད་ཁྱོད་རང་ཚོ་རྒྱུགས་ད་འོ་ན་ཨ་ནི་མར་ཕྱིན་རྗེས་ཁོ་ཚོ་ལ་སློབ་གསོ་ཡག་པོ་བརྒྱབ། མི་མང་ཞོད་འཇགས་བཏང་ཤོག་ང་ཚོས་ཉི་མ་འགའ་ཤས་ཤིག་ལྟ་གི་ཡིན་ཟེར་རྗེས་ཁོ་རང་གིས་འདི་བྱས་རྗེས་འོ་འདུག་བྱས་རྗེས་ཕེབས་པའི་གནས་སྟངས་ཅིག་རེད། འོ་ད་འདི་ཡིན་དུས་དེ་ནས་ཛ་དྲག་རང་བཞིན་གྱི་གནས་སྟངས་ཀྱི་ཆ་ནས་བྱུང་ལུགས་དེ་འདྲ་རེད། ད་འདི་ཡིན་དུས། ད་དུང་གནས་སྟངས་དེ་ཚོའི་བར་ལ་ད་ཕྱི་ནང་གི་གྲ་སྒྲིག་ཞུ་མཁན་གྱི་ནང་ནས་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན། ག་ཟེར་དགོས་རེད་པས། ད་ཕྱི་ནང་གསང་གསུམ་ནས་གསུང་གི་རེད། ད་ད་ལྟ་ང་ཚོ་ད་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད་པས། ཕར་ཚུར་ཕེབས་ཡས་ལ་ད་གྲ་སྒྲིག་ཆ་ཚང་དགོས་རེད་པ། ཕྱི་ལོགས་ལ་ཕྱི་ནང་གསང་གསུམ་ཐོག་ཀུན་བདེ་གླིང་བླ་བྲང་ནས་ཆིབས་རྟ་བྱས། ཀུན་བདེ་གླིང་ཟེར་གི་ད་བླ་བྲང་ནས་ཆིབས་རྟ་དང་ཆིབས་དྲེལ་རྣམས་ལ་སྒ་ཆས་དང་གྲོ་ཆས་རྟ་བྲོ་རང་འགྲིག་གང་མང་གོ་སྒྲིག་གིས་ཚ་གུར་གཞིས་སུ་ཉར་ཏེ། ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཀུན་བདེ་གླིང་བླ་བྲང་གི་ག་རེ་རེད། བླ་བྲང་ལ་མི་རྟ་དང་ཡོང་གི་རེད་བ། དེ་ནི་ག་རེ་ཡོད་རེད་ཟེར་ན་དྲེལ་བྱས་དེའི་ནང་ལ་སྒ་ཆས་བརྒྱབ། ཨ་ནི་བས་གྲོ་ཆས་རྟ་བྲོ་དང་བཅས་པ། གྲོ་ཆས་རྟ་བྲོ་ཟེར་དུས་དེ་བླུགས་ས་རེད་པ། ཅ་ལག་བླུགས་ས་གི་དེ་རེད་པ། འོ་ད་དེ་ཚོ་དང་བཅས་པ་ཆ་ཚང་ལོ་བས་གྲ་སྒྲིག་གིས་ཚ་གུར་གཞིས་ཟེར་དེ་ལ་ཉར་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དེ་བྱས། གཟིམ་ཆུང་གི་གསོལ་ཇ་དང་གཟིམ་ལྕོག་གཟིམ་ལྕོག་སོགས་ཀྱང་སྟག་བྲག་བླ་བྲང་ནས་ཨང་གསར་ཞུས་ཡོད་པ་མ་ཟད། ད་སྟག་བྲག་བླ་བྲང་ཟེར་དེ་རེད། སྟག་བྲག་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་རེད་པ། སྟག་བྲག་རིན་པོ་ཆེ་དེ་རྒྱལ་བ་རིན་པོ་ཆེ་གྲོ་མོ་ནས་དེ་ནས་གང་ཟག་ཆིབས་བསྒྱུར་གནང་སྐབས་དེ་ནི་དེ་སྔོན་གྱི་གྲོ་མོ་ནས་ཕེབས་ཡོད་རེད་པ། རྗེས་ཚུར་ཆིབས་བསྒྱུར་གནང་ཚེ་རྗེས་དེ་ལ་དགོངས་པ་རྫོགས་འདུག་ག་འོ་དེ་རེད་དེ་རེད། འོ་དེ་ཡིན་དུས་ཚུར་ཆིབས་བསྒྱུར་གནང་དུས་སྟག་བྲག་བཞུགས་ཡོད་མ་རེད། སྟག་བྲག་རིན་པོ་ཆེ་དགོངས་པ་རྫོགས་པ་རེད། འོ་དེ་བླ་བྲང་གི་གྲ་སྒྲིག་མ། རྩེ་སོ་ལྟ་བ་ཡང་སྔོན་སྐྱོད་དང་དེ་མཚུངས་ལྷོ་ཁ་ཁུལ་གྱི་རྒྱ་མིའི་སོ་ཉུལ་དང་དམག་གྲ་ཡོད་མེད་ལྟ་ཞིབ་བྱེད་པར་ས། རྒྱུད་སྨད་མཁན་ཟུར་ངག་དབང་ལེགས་བཤད་དང་ས་ལེགས་ལྡན་དང་། སེར་སྨད་མཁན་པོ་ངག་དབང་གྲགས་པ། རོགས་གྲྭ་ཤག་འགའ་ཤས་བཅས་སྔོན་ཐོན་བྱས་པས་མ་ཚད་ད་ལྟ་ག་གྲྭ་པ་དེ་འདྲ་དང་དེ་འདྲའི་བཏང་གནང་འདུག་ག་འོ་བྱས་དེ་ནས་ད་དུང་དེ་ག་ལ་ག་རེ་ཡོད་རེད་ཟེར་ན། བསྟན་སྲུང་དང་བླངས་དམག་ཁག་ག་ཟེར་དམག་ཚོ་ཁག་ཅིག་ཟས་ཆུ་བརྒྱུད་སྙེ་ཐང་ནོར་བུ་སྒང་དུ་འབྱོར་བསྡད་ཡོད་རེད། འོ་ད་འདུག་བྱས་བྱས་དེ་གཡས་གཡོན་ནས་བྱས་བྱས་ད་ཚང་མ་ཡོད་བསྡད་པ་དེ་རེད། འོ་ད་འདུག་བྱས་བྱས་ད་ཆིབས་བསྒྱུར་གནང་རྗེས་ཨ་ནི་རྒྱ་གར་ལ་ཆིབས་བསྒྱུར་གནང་ཡས་ཀྱི་དུས་ཚིགས་འདི་འདྲ་ཅིག་རེད་ཤག་ད་འདི་དང་འབྲེལ་བའི་ད་Freedom Exile བཙན་བྱོལ་ནང་གི་རང་དབང་ཟེར་དེ་ལ་ད་ད་ལྟ་དེ་ད་ཕ་གིས་གང་ཟེར་དགོས་རེད། དེ་ད་བྱས་སོང་། སྲིད་དོན་རྒྱལ་རབས་དང་དེ་ཚོ་འདྲ་བོ་འདྲ་བོ་ཅིག་རེད་ཤག་ད་གང་ལྟར་འོ་འདུག་བྱས་བྱས་ད་མཐའ་མ་གོ་ག་རེ་རེད་ཟེར་ན། འདུག་བྱས་བྱས་ཆིབས་བསྒྱུར་གནང་དགོས་ཀྱི་རྒྱུ་མཚན་དེ་ཆགས་ཤག་དེ་ནི་ད་དེ་ཡིན་དུས་དེ་དང་འདྲ་བའི་ད་ལྟ་དེ་གང་ཟེར་དགོས་རེད། ད་ལྟ་དེའི་ནང་ལ་རྒྱལ་བ་རིན་པོ་ཆེས་གསུང་ཡས་དང་དེ་རེད། དེ་ད་དེའི་ནང་ལ་གཅིག་པ་གཅིག་པ་འདྲ་བོ་བྱས་ཏེ་དམིགས་བསལ་ད་ཞིབ་ཕྲ་ཞིབ་ཕྲ་བའི་དེ་འདྲ་ཟེར་ན་མ་གཏོགས་རྩ་བའི་དེ་འདྲ་འདྲ་བོ་ཞིག་རེད་ཤག་འོ་ལགས་སོ། ཐུགས་རྗེ་ཆེ། ད་དེ་ནི་དེ་ཙམ་ཡིན་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།